ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་དེ་རིང་ང་རང་ཚོའི་བོད་པའི་གཞོན་སྐྱེས་དང་དཔེ་ཀློག་གི་ལེ་ཚན་20་པ་འདིའི་ཐོག་གི་ཆེད་ཕེབས་ཀྱི་གཏམ་བཤད་པ་ཚེ་དབང་རིག་འཛིན་ལགས་ཆགས་བསྡད་ཀྱི་ཡོད། ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཚེ་དབང་རིག་འཛིན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་མེང་ལོར་གཙུག་ལག་སློབ་གྲྭ་ཆེན་མོའི་འདིའི་ནང་ལོགས་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་ཐོན་གནང་མྱོང་ཤག་ཞུ་ཡ་ཡིན་ལ། ད་ག་ནང་བཞིན་གྱི་མཐོ་སློབ་དེ་གའི་ནང་གི་བོད་ཀྱི་ས་གནས་གཞོན་ནུ་ལྷན་ཚོགས་དང་བོད་རིགས་མཐོ་རིམ་སློབ་མའི་ཚོགས་གཙོ་གི་ཐུགས་འགན་བཞེས་མྱོང་ཤག་ཞུ་ཡ་ཡིན། ཁོ་རང་གིས་ཨེ་མོ་རི་གཙུག་ལག་སློབ་གྲྭ་མཐོ་རིམ་སློབ་གཉེར་ཆེན་མོ་འདིའི་ནང་ལོགས་ནས་ཡང་སྤྱི་ཚོགས་ཡར་རྒྱས་ཀྱི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་མྱོང་ཤག་ལ་ཞུ་ཡ་ཡིན་ལ། ད་ག་ནང་བཞིན་གྱི་2015་ལོ་ལ་ཡང་བོད་ཀྱི་རྡ་སའི་ཐེབས་རྩའི་འགན་འཛིན་གནང་མྱོང་ཤག་ཞུ་ཡ་ཡིན། ཁོ་རང་གིས་2016་ལོ་ལ་བོད་ཀྱི་བཙན་བྱོལ་བོད་པའི་དཀའ་ངལ་ཞེས་པའི་གི་ཕྱག་དེབ་ཞིག་པར་སྐྲུན་གནང་ཞུ་ལ། ད་ལྟའི་ཆ་ལ་ཁོ་རང་ཀོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་འདིའི་ནང་ལོགས་ལ་ཡང་སྤྱི་ཚོགས་སྲིད་བྱུས་ཐོག་ལ་འབུམ་རམས་པའི་སློབ་སྦྱོང་གནང་དང་གནང་མུས་ཆགས་བསྡད་འདུག་ཞུ་ཡ་ཡིན། ད་དེ་རིང་ང་རང་ཚོའི་གི་ཕན་ཚུན་བསམ་ཚུལ་བརྗེ་ལེན་བྱས་ཀྱི་གླེང་སློང་བྱས་ཏེ་ག་རེ་ཆགས་བསྡད་དགོས་ཞུ་ན། བོད་དོན་དང་འབྲེལ་བའི་ཕྱག་དེབ་གཉིས་ཆགས་ཀྱི་ཡོད། ད་ག་ནང་བཞིན་གྱི་དཔལ་འབྱོར་རིག་པ་དང་འབྲེལ་བའི་ཕྱག་དེབ་གཅིག་ཐོག་ལ་གླེང་སློང་བྱས་དང་བསམ་ཚུལ་བརྗེ་ལེན་བྱས་ཏེ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། དང་པོ་བོད་དོན་དང་འབྲེལ་བའི་ཕྱག་དེབ་གཉིས་དེ་དང་པོ་བདེན་དོན་གསལ་བའི་སྒྲོན་མེ་དང་ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་རགས་རིམ་གཡུ་ཡི་ཕྲེང་བ་ཆགས་བསྡད་ཀྱི་ཡོད་ལ། དཔལ་འབྱོར་རིག་པ་དང་འབྲེལ་བའི་ཕྱག་དེབ་དེ་Capital in the 21st Century་ཞེས་པའི་གི་ཐོ་མཱས་པི་ཀེ་ཊི་ལབ་པའི་ཕྱག་དེབ་བརྩམས་གནང་དེའི་ཐོག་ལ་ཡང་གླེང་སློང་ཞུ་ཡ་ཡིན། དང་པོ་ང་རང་གི་དྲི་བ་དགོངས་སྐོར་ཞུ་ཡ་དེ་ལ་དང་པོ་འདི་ཞུ་དགོས་བསམ་སོང་། སྤྱིར་བཏང་ང་རང་ཚོའི་གི་ཕྱག་དེབ་ཀློག་ཡ་དེ་ང་རང་ཚོ་དཔེ་དེབ་ཀློག་ཡ་དེ་རྩོད་མེད་ཡོངས་གྲགས་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་ག་རེ་བྱས་ནས་གལ་ཆེན་པོ་མཐོང་གནང་གི་འདུག། ད་དེབ་ཀློག་ཡ་དེ་འདི་འདྲ་པོ་ཞིག་རེད་བསམ་གི། ང་བསམ་བློ་བཏང་དུས་ང་ཚོ་ནམ་རྒྱུན་གཟུགས་པོ་འཚོ་ཡག་ཆེད་དུ་ང་ཚོ་ཟས་ཟ་དགོས་ཀྱི་ཡོད་རེད་བ། ཟས་ཟ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོས་ད་གཅིག་གིས་ང་ཚོ་གཟུགས་པོ་གཅིག་པོ་མིན་དུས་ང་ཚོ་ལ་ཡ་བསམ་བློ་དེ་འདྲ་ཡོང་དུས་རྣམ་དཔྱོད་དེ་ཚོ་ཡར་རྒྱས་བཏང་ཡ་བསམ་བློ་གཅིག་གིས་འཕེལ་རྒྱས་བཏང་ཡ་ལ་ཡ་གཅིག་གིས་དེབ་ཀློག་ཡ་དེ་གཅིག་གིས་ཞེ་པོ་ཅིག་གཅིག་གིས་ག་རེ་ཟེར་དགོས་རེད། གལ་ཆེན་པོ་རེད་བསམ་གི། ང་ཚོ་ནང་པའི་ལྟ་གྲུབ་ནང་ལ་ནས་འདུག་སྦྱང་དུས་གཅིག་གིས་ཤེས་བྱ་རིག་པའི་གནས་ལ་ཡ་སྦྱང་དུས་རིམ་པ་ལྟར་མ་སོང་ནས་རིམ་པ་གསུམ་ལ་ཡ་དབྱེ་ཡོང་གི་འདུག་ཨ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། ད་ག་ནང་བཞིན་ཡང་ད་དེ་རྗེ་རིན་པོ་ཆེ་གིས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་ལེན་གསུང་ཡག་དེ་ཚོ་ད་གཅིག་གིས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། གཅིག་གིས་ད་དུས་རབས་21་པའི་ནང་ལོགས་ལ་ཡ་གཅིག་གིས་དངོས་གནས་གཅིག་གིས་འཚོ་དགོས་ཀྱི་ཡོད་ན། ཡག་པོ་བྱས་ནས་འཚོ་དགོས་ཀྱི་ཡོད་ན་གཅིག་གིས་ཤེས་བྱ་འདི་ཞེ་པོ་གལ་ཆེན་པོ་རེད་བ། ད་ཤེས་བྱ་འདི་ཡོད་པ་ཡིན་ན་ད་གཅིག་གིས་སོ་སོ་གང་ཟག་སོ་སོ་ལ་ཡ་ཕན་ཐོགས་པ་ད་ཨ་ཅང་ཅང་ཨ་ནི་སྤྱི་པ་སྤྱི་ཚོགས་ལ་ཕན་ཐོགས་ཡ་རྒྱ་ཆེན་པོ་ཡོད་དུས་ད་ཡིན་གཅིག་མིན་གཅིག་ཤེས་བྱ་རིག་པའི་གནས་ལ་ཡ་སྦྱང་དུས་རིམ་པ་དང་པོ་ལྟར་མ་སོང་ནས་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་འདི་ད་ཅིག་ག་རེ་ཟེར་དགོས་རེད། ཐོས་བྱུང་གི་ཤེས་རབ་འདི་ལ་ཡ་ད་སྣ་ཁ་མང་པོ་ཡོད་རེད་བ། དགེ་རྒན་ཅིག་དགེ་རྒན་དང་ད་ག་ནང་བཞིན་གྲོགས་པོ་དགེ་བའི་བཤེས་གཉེན་ག་འདྲས་ཅིག་ཡིན་ནའི་དེ་འདྲའི་དྲུང་ནས་ཅིག་བཀའ་ལ་ཉན་ཡ་དང་ད་ག་ནང་བཞིན་ཅིག་དེབ་ཀློག་ཡ་འདི་འདྲས་ཀྱི་ད་ཅིག་རིམ་པ་མང་པོ་ཡོད་རེད་བ། ད་དེབ་དེ་ཡག་པོ་ཀློག་ཐུབ་པ་ཡིན་ན་ཨ་ནི་ཅིག་བསམ་ཚུལ་འདྲ་མ་འདྲ་ཅིག་ཤེས་ཀྱི་ཡོད་རེད་བ། ད་དེབ་ཀློག་པ་ཙམ་མ་ཡིན་པའི་འདིའི་སྒང་ལ་ཡང་ཅིག་ག་རེ་ཟེར་དགོས་རེད། དེབ་འདིའི་སྒང་ལ་བསམ་བློ་བཏང་བསམ་བློ་བཏང་བྱས་པ་ཡིན་ན་ཁེ་བཟང་ཅིག་ག་རེ་ཡོད་རེད། ཁེ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་འདི་སྐྱེས་པ་ཡིན་ན། ཡང་དེབ་ཅིག་ཀློག་པ་ཡིན་ན་ཨོ་ད་འདི་ཡག་པོ་ཞེ་པོ་བྲིས་ཤག་བསམ་གྱི་རེད་བ། ད་དེབ་འདི་ཀློག་པ་ཡིན་ན་བདེན་པ་ཞེ་པོ་བྲིས་ཤག་བསམ་དུས་ཡང་དེབ་གཞན་པ་ཞིག་མཐོང་པ་ཡིན་ན་ཨོ་འདི་བདེན་པ་རེད་ཤག་སྔོན་མ་འདི་བདེན་པ་མ་རེད་ཤག་བསམ་ཡག་གི་ཅིག་ད་ཅིག་བསམ་བློ་འདི་འདྲའི་འགྱུར་བ་འགྲོ་ཆོག་ཆོག་བྱུང་གི་རེད་བ། ད་དེབ་ཀློག་པ་ཡག་པོ་ཀློག་པ་འདི་སྒང་བསམ་བློ་ཡག་པོ་བཏང་སོང་ན་ངེས་པ་འདྲ་བོ་ཞིག་རྙེད་སོང་ན། ཅིག་གི་ག་རེ་ཟེར་དགོས་རེད། སོ་སོས་ནམ་རྒྱུན་ཅིག་གི་སྐད་ཆ་འདྲ་བོ་ཅིག་བཤད་དུས་ཁུངས་དང་ལུང་ཡོད་པའི་སྐད་ཆ་བཤད་ཐུབ་ཀྱི་རེད། ཁུངས་དང་ལུང་ཡོད་པའི་སྐད་ཆ་བཤད་དགོས་ཡ་རྒྱུ་མཚན་འདི། ཉན་མཁན་གྱི་ག་རེ་ཟེར་དགོས་རེད། དགའ་མོས་བྱེད་ཡ་དང་ཉན་མཁན་གྱི་བརྩི་མཐོང་བརྩི་འཇོག་རག་ཡ་དང་གུས་ཞབས་རག་ཡ་དེ་འདྲའི་རྒྱུ་མཚན་མ་རེད། དེ་ལས་ཁུངས་དང་ལུང་ཡོད་པའི་སྐད་ཆ་བཤད་པ་ཡིན་ན་ཕར་ཕྱོགས་འདི་བློ་གཟུ་བོར་གནས་མཁན་ཅིག་ཡིན་པ་ཡིན་ན་རང་བཞིན་གྱི་ག་རེ་ཟེར་དགོས་རེད། བརྩི་འཇོག་འདྲ་བོ་ཞིག་བྱེད་ཀྱི་རེད་བ། ད་འདི་འདྲ་ཡིན་དུས་ཅིག་གིས་དེ་ཚོ་ཚང་མ་ད་དེབ་ཀློག་ཡ་དེ་ནས་འགོ་འཛུགས་དགོས་ཡོད་རེད། དེབ་ཀློག་ཡ་དེ་ད་ཧང་སང་ཡ་གལ་ཆེན་པོ་རེད་བསམ་གི། དཔེར་ན་ཆ་བཞག་ན་འཛམ་གླིང་ནང་གི་ད་འགོ་ཁྲིད་ད་ཅིག་གིས་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་འདྲ་བོ་ཡིན་པ་ཡིན་ནའི་རེད། གྷན་དྷི་ཇི་འདྲ་བོ་ཡིན་པ་ཡིན་ནའི་རེད། ཨ་ནི་ཨ་རི་ནང་ལོགས་ལ་སྙན་གྲགས་ཅན་གྱི་ད་ཌོག་ཊར་ཀིང་འདྲ་བོ་ཡིན་པ་ཡིན་ནའི་ད་ཁོ་རང་ཚོ་དེབ་ཞེ་པོ་ཀློག་འདུག་ཨ། ཐ་ན་ཕར་བཞག་ད་ང་ཚོ་དེ་ཅིག་འཛམ་གླིང་ནང་གི་ཆེས་ད་སྙན་གྲགས་ད་རེད། དེ་ལས་ང་ཚོ་ཡག་ག་ཞིག་ད་གས་མ་རེད། དེ་ལས་ད་ང་ཚོ་ལ་ཡ་ང་ཚོའི་རྒྱལ་ཁབ་ད་འཕྲོག་མཁན་གཙོ་བོ་དེ་རེད། མའོ་ལ་ཆ་བཞག་པ་ཡིན་ནའི་དེབ་ཞེ་པོ་ཀློག་གི་ཡོད་པའི་ལོ་རྒྱུས་འདུག་ཨ། ད་དེ་འདྲས་ཡིན་དུས་ཅིག་ག་རེ་ཟེར་དགོས་རེད། སོ་སོའི་རྣམ་དཔྱོད་དེ་ཚད་མཐོ་པོ་ཡ་གོང་འཕེལ་བཏང་ཡ་ཆེད་དུ་དེབ་ཀློག་ཡ་དེ་ད་ཧང་སང་ཡ་གི་གལ་ཆེན་པོ་རེད་བསམ་གི། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡིན། ད་ངས་དྲི་བ་གཉིས་པ་དེ་ག་རེ་བཀའ་འདྲི་དགོངས་སྐོར་ཞུ་ཡིན་ཞུ་བ་ཡིན་ན། ང་རང་ཚོ་ད་ང་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་དམིགས་བསལ་གྱི་བོད་པའི་གཞོན་སྐྱེས་ལྷག་པར་དུ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་ང་རང་ཚོ་བོད་པའི་ལོ་རྒྱུས་ཤེས་ཡོན་སྦྱོར་སློབ་སྦྱོང་བྱས་ཏེ་སྦྱང་བཤད་བྱས་ཏེ་ག་རེ་བྱས་ནས་གལ་ཆེན་པོ་མཐོང་གནང་གི་ཡོད་ན། ད་འདི་ཧང་སང་ཡག་གི་དངོས་གནས་གལ་ཆེན་པོ་དཔེ་གལ་ཆེན་པོ་རེད་ཤག་ད་འདི་ག་རེ་རེད་ཟེར་ལབ་ཡིན་ན་རོ། ང་འདྲ་བོ་ཆ་བཞག་པ་ཡིན་ན། ང་ཅིག་གི་རྒྱལ་རབས་སྦྱང་མཁན་གྱི་སློབ་ཕྲུག་ཅིག་མ་རེད། ང་བོད་རིག་པ་སྦྱང་མཁན་ཅིག་མ་རེད། ང་སྦྱང་ཡ་དེ་མང་ཆེ་ད་ཅིག་གི་སྤྱི་ཚོགས་ཀྱི་སྲིད་བྱུས་ཞིབ་འཇུག་དང་དེ་འདྲས་ཀྱི་མང་ཆེ་ད་ཨང་རྩིས་དང་སི་ཊེ་ཊི་སི་ཊིག་དང་དེ་འདྲས་སྒང་ལ་ཡ་སྦྱང་གི་ཡོད་རེད། དེ་ལས་ད་ང་རས་ཅིག་ག་རེ་ཟེར་དགོས་རེད། ང་བོད་པ་ཡིན་དུས་ད་ཅིག་གི་དོན་ལ་ཡ་བོད་མི་ས་ཡ་6་དེ་ངའི་ཁྱིམ་ཚང་གཅིག་གི་མི་རེད། བོད་ཟེར་ཡ་དེ་ངའི་ནང་རེད། སོ་སོའི་ནང་ག་འདྲས་ཡོད་མེད་ཧ་གོ་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆགས་ཀྱི་ཡོད་རེད་བ། ད་ང་ནམ་རྒྱུན་ནས་འདི་འདྲས་བསམ་གྱི་ཡོད། མི་ཚེའི་ནང་ལོགས་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། དངོས་གནས་ཡག་པོ་འདྲ་བོ་ཅིག་དགོས་ཀྱི་ཡོད་ན་དྲི་བ་གསུམ་ལ་ཡང་ལན་ཐེབས་དགོས་ཀྱི་རེད་བསམ་གྱི་འདུག་དྲི་བ་གསུམ་ལ་ཡང་། དྲི་བ་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། སོ་སོ་གང་ཟག་ལ་ཡང་ཡིན་ན་ཨ་ནི་སོ་སོ་ག་ནས་ཡོང་འདུག་སོ་སོའི་ཁུངས་ག་རེ་རེད་འདུག་འདི་ལན་ཐེབས་ཡ་བྱས། གཉིས་པ་འདི་ཨ་ནི་ད་ལྟ་སོ་སོ་ག་པར་འདུག Where you from, right? Where you came from? ཨ་ནི་ད་ལྟ་སོ་སོ་ག་པར་འདུག Where are you right now? མ་འོངས་པའི་སོ་སོའི་མདུན་ལམ་ག་པར་འདུག་ག་པར་འགྲོ་ཡ་འདུག Where are you going from here onward? ད་འདི་འདྲས་ཀྱི་ཅིག་དྲི་བ་གསུམ་ལ་ལན་ཐེབས་ཡ་དེ་ཞེ་པོ་གནད་འགག་རེད་བསམ་གི། ད་དྲི་བ་གསུམ་ནང་ནས་དྲི་བ་དང་པོ་དེ་འདི་རེད་བ། ག་རེ་ཟེར་དགོས་རེད། སོ་སོ་ཁུངས་དང་ལུང་སོ་སོའི་ཁུངས་ག་རེ་རེད་འདུག་ཟེར་ཡ་དེ་རེད་བ། ང་བོད་པ་ཅིག་རེད། ད་ངས་ཨ་མདོ་གོང་དུ་བཤད་པ་ནང་བཞིན་བོད་དེ་ངའི་ནང་རེད། བོད་མི་ས་ཡ་6་དེ་ངའི་ནང་མི་རེད། ད་དེ་འདྲས་ཡིན་དུས་ང་ཚོ་བོད་པའི་ཅིག་གི་ག་རེ་ཟེར་དགོས་རེད། ལོ་རྒྱུས་ཐོག་ལ་ཡ་ཅིག་གསུམ་ད་ཅིག་གི་བོད་པ་ཡིན་པའི་གཞུག་གུ་འདི་ཤེས་པ་ཡིན་ན་རེད་ད། ག་རེ་ཡོད་རེད་ལབ་ཡིན་ན་སུ་དང་སྐད་ཆ་བཤད་དུས་མི་སུ་འདྲ་ཅིག་གི་སྐད་ཆ་བཤད་དུས་ཅིག་གི་ག་རེ་ཟེར་དགོས་རེད། མགོ་སྒུར་མ་དགོས་ཡ། ལས་དང་པོ་མགོ་སྒུར་མ་དགོས་ཡ་མ་རེད། དང་པོ་ག་རེ་ཅིག་རེད་ལབ་ན་ང་རང་ལ་ཡ་ཉམས་མྱོང་ང་རང་སྒེར་གྱི་ཉམས་མྱོང་། སོ་སོའི་མི་རིགས་ཀྱི་སོ་སོའི་ནང་གི་ལོ་རྒྱུས་ཡག་པོ་ཀློག་པ་ཡིན་ན་ཅིག་གི་བཅོས་མིན་གྱི་སྤོབས་པ་ཅིག་སྐྱེ་གི་རེད། སྤོབས་པ་ཅིག་སྐྱེ་གི་རེད། གཏིང་ནས་སྤོབས་པ་ཅིག་སྐྱེ་གི་རེད་ད། ད་སྤོབས་པ་དེ་ཅིག་སྐྱེས་སོང་ན་རེད་བ། དེ་ཁེ་བཟང་ག་རེ་འདུག་ལབ་ཡིན་ན་རེད་བ། མི་སུ་མ་དགོས་སུ་ག་འདྲས་མ་དགོས་ག་འདྲས་ཐུག་ནས་མགོ་སྒུར་མ་དགོས་ཡ་བྱུང་གི་འདུག་དེ་གས་ཧ་གོ་བའི་ཐོག་ནས་ངའི་མི་རིགས་འདི་གི་འདི་གམ་ཙི་ཅིག་གི་བྱས་རྗེས་བཞག་རྒྱུ་ཡིན་བསམ་ཡག་གི་ད་སོ་སོའི་རྒྱལ་རབས་བལྟས་པ་རེད་བ། བོད་ཀྱི་རྒྱལ་རབས་བལྟས་པ་རེད། ད་འདི་འདྲས་ཡིན་དུས་ཅིག་གི་ག་རེ་ཟེར་དགོས་རེད། སོ་སོ་ལ་ཁེ་བཟང་ད་ངས་དཔེ་མཚོན་བཤད་པ་ནང་བཞིན་རེད། ང་ལ་ཁེ་བཟང་བྱུང་བ་རེད་བ། ད་ཅིག་གི་མི་མང་ད་བོད་པ་ཚང་མ་ལ་ཡ་ད་ཅིག་གི་ཡག་པོ་བྱུང་སོང་ན་ངས་ལས་ཀ་ཁ་ཤས་ཅིག་གི་བྱས་ནས་ཨ་ནི་བོད་པ་ཚང་མ་ལ་ཡ་ཁེ་བཟང་རག་ཡ་དེ་འདྲས་བྱུང་སོང་ན་ད་ངས་ཟེར་ནས་གང་ཟག་སུས་བྱས་པ་ཡིན་ནའི་ང་ཚོ་ཚང་མ་ལ་ཡ་ཁེ་བཟང་རེད་བ། དེ་འདྲས་ཡིན་དུས་ཡིན་གཅིག་མིན་གཅིག་ལོ་རྒྱུས་སྦྱང་དགོས་རེད། དམིགས་བསལ་ད་ལྟའི་དུས་ཚོད་ལ་ཡ་ང་ཚོའི་ལོ་རྒྱུས་ལ་ཡ་འཁྱོག་བཤད་བྱེད་མཁན་ང་ཚོའི་ད་ཁ་གཏད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་རྒྱ་མི་གི་འཁྱོག་བཤད་ཞེ་པོ་ཅིག་ཡོད་རེད་བ། རྒྱ་མི་འཛམ་གླིང་ནང་ལོགས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ལག་པ་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་འདྲའི་སྐབས་ལ་ཡང་ང་ཚོས་འདི་མ་རེད། རྒྱ་མིས་བཤད་ཀྱོག་དེ་མ་རེད་ལབ་པ་ཙམ་འགྲིག་མ་རེད་བ། མི་ཕར་ཕྱོགས་ཉན་མཁན་ཅིག་ནི་མ་རེད་ལབ་པ་ཙམ་གྱིས་ཁོ་ཉན་ཡ་ཡོང་གི་མ་རེད། ད་མིན་པའི་མིན་སྟངས་མིན་ལུགས་དེ་ཚོ་བཤད་དགོས་ཀྱི་ཡོད་རེད། ཁུངས་དང་ལུང་བྱས་ནས་བཤད་དགོས་ཀྱི་ཡོད་རེད་བ། འདི་བཤད་ཡ་གི་ཅིག་ལག་ཆ་འདི་སོ་སོས་ཅིག་ག་རེ་ཟེར་དགོས་རེད། ཀློག་དགོས་ཡ་འདི་ད་དཔེ་གལ་ཆེན་པོ་རེད་བསམ་གི། ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་གཞན་པ་ང་ག་རེ་ཞུ་དགོས་བསམ་སོང་ལབ་ན། ང་རང་ཚོ་གི་ད་བོད་པའི་གཞོན་སྐྱེས་དང་འབྲེལ་བའི་ད་དམིགས་བསལ་གྱི་ད་ང་རང་ཚོ་གི་དེབ་རྒྱ་ཆེའི་ཀློག་པ་པོ་རྣམས་ཀྱི་ཆེད་དུ་ལ་དཔེ་དེབ་ཁ་ཤས་ཤིག་ངོ་སྤྲོད་གནང་རོགས་གནང་ཞུ། དཔེ་དེབ་ངོ་སྤྲོད་གནང་བའི་དོན་དེ་ཚོ་ཐོག་གི་མདོར་བསྡུས་སྙིང་བསྡུས་ཞུ་རོགས་གནང་། རེད། ད་ང་འདི་འདི་ངས་འདི་སི་ཀི་རིན་འདི་ཅིག་ཤེར་བྱ་དགོས་ར། ལགས་སོ། ངས་ད་དེབ་ཁ་ཤས་ཅིག་དེ་བསྒྲིགས་བཞག་ཡོད། དེབ་དང་པོ་དེ་འདི་ཡིན། བོད་ཀྱི་ལོ་རྒྱུས་རགས་རིམ་གཡུ་ཡི་ཕྲེང་བ་ཟེར་དེ། འདི་བོད་ནས་པར་རྒྱག་རྒྱུ་ཞིག་རེད། འདི་སྐོར་ལ་ཡང་ང་ཀློག་ཡ་དེ་འདི་ལོ་ཀློག་པ་ཡིན། 2011 12་དེ་བ་ཀློག་ཡ་འགོ་བཙུགས་པ་ཡིན། དེ་དུས་དེབ་དེ་ངས་རྒྱ་གར་ལ་ཡང་མང་པོ་ཞེ་དྲག་མཐོང་མ་སོང་། ང་ཁ་ཐུག་ཕར་བོད་ནས་མངགས་པ་ཡིན། བོད་ནས་ཚུར་མངགས་ནས་དེབ་དེ་བསྐུར་རོགས་བྱེད་ལབ་ནས། དེབ་དེ་ལ་པོད་གསུམ་ཡོད་རེད། ད་དེབ་འདི་བོད་ནས་བརྩམས་པ་རེད། ད་དེབ་འདི་སྐོར་ལ་ཡང་ངས་མི་གནད་འགག་གི་མི་མང་པོ་ལ་ཡང་སྐད་ཆ་བཤད་ཡ་བྱུང་སོང་། སྐུ་སྒེར་གྱི་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་དྲུང་ཆེ་ཟུར་ད་གཤེགས་ཚར་བ་རེད། སྐུ་ངོ་ཏཱ་ར་ལགས་དེབ་འདི་སྐོར་ལ་ཡང་བཀའ་འདྲི་ཞུ་ཡ་བྱུང་སོང་། ད་ག་ནང་བཞིན་ཡང་ད་ཨ་མའི་མ་བྱན་གྱི་བཀྲ་ཤིས་ཚེ་རིང་ལགས་ལ་བཀའ་འདྲི་ཞུ་ཡ་བྱུང་སོང་། དེབ་འདི་སྐོར་ལ་སྐད་ཆ་མང་པོ་བཤད་ཡ་རག་སོང་། དེབ་འདི་བོད་ནང་ལོགས་ནས་ནོར་བྲང་ཨུ་རྒྱན་དང་ཕྱག་དཔེ་ཚེ་བརྟན་ཕུན་ཚོགས་ཞུ་མཁན་ཅིག་ཡོད་རེད། ཁོ་རང་གཉིས་ཀྱིས་བརྩམས་པ་རེད། ད་འདི་དེབ་འདི་འདི་བྱས་པ་རེད་ས། གཙོ་བོ་ར་དེ་དང་པོ་བྲིས་ཡ་དེ། རྩིས་དཔོན་ཞྭ་སྒབ་པས་བོད་ཀྱི་སྲིད་དོན་རྒྱལ་རབས་བྲིས་པ་རེད་བ། དེའི་ནང་ལོགས་ལ་ཡ་ད་གཙོ་བོ་བོད་རང་དབང་རང་བཙན་ཡིན་པའི་སྒྲུབ་བྱེད་མང་པོ་ཅིག་ཁོ་རང་གིས་བཏོན་གནང་ཡོད་རེད། དེབ་དེ་གཙོ་བོའི་ཆ་ནས་འདི་བྱས་པ་རེད་ས། རྒྱ་མིས་ཅིག་གིས་ཕ་གིར་བྲིས་བཅུག་ཡ་དེ་ནོར་བྲང་ཨུ་རྒྱན་དང་ཕྱག་དཔེ་ཚེ་བརྟན་ཕུན་ཚོགས་ལ་ཡ་བྲིས་བཅུག་ཡ་དེ་དེ་ལ་ཡ་ལན་འདེབས་ཀྱི་ཆེད་དུ་བྲིས་བཅུག་པ་རེད། ང་དེ་འདྲས་གོ་སོང་། ད་འདི་དངོས་ཡོད་ཡིན་མིན་ངས་བཤད་ཐུབ་མི་འདུག་ད་ང་གོ་ས་དེ་ཁུངས་ལྡན་ཁུངས་ལྡན་དེ་འདྲས་ཡིན། ད་འདི་བྱས་ནས་ཁོ་རང་གཉིས་ཀྱིས་དེབ་འདི་བྲིས་པ་རེད་ས། ད་དེབ་འདིའི་ནང་ལོགས་ལ་ཡ་ངས་བལྟས་པ་རེད། ད་དེབ་འདི་གི་པོད་གསུམ་ནང་ལོགས་ནས་སྟོད་ཆ་འདི་ད་བཙན་པོའི་ལོ་རྒྱུས་འབྱོར་བ། བཙན་པོའི་ལོ་རྒྱུས་འདི་ཧང་སང་ཡག་གི་རྒྱས་པོ་ཞེ་པོ་ཡག་པོ་འདུག་དཔེར་ན་ང་ལམ་སང་ཡིད་དབང་འཕྲོག་ཡ་ཅིག་ག་རེ་རེད་ལབ་ཡིན་ན། སྔོན་མ་ང་ཚོ་སློབ་གྲྭ་ལ་ཡ་བཙན་པོའི་ལོ་རྒྱུས་སྦྱང་དུས་གཉའ་ཁྲི་བཙན་པོའི་ སྐོར་དེ་ཚོ་སྦྱང་དུས་ད་གཉའ་ཁྲི་བཙན་པོ་རྒྱ་གར་ནས་དེ་ག་རེ་ཟེར་དགོས་རེད། མ་ཧཱ་བྷ་ར་ཏ་ནས་བྲོས་ཕེབས་རེད་ཟེར་ཡ་དེ་འདྲས་དང་ལྷ་ཡུལ་ནས་ཕེབས་རེད་ཟེར་ཡ་དེ་འདྲས་ང་ཚོ་ལྷ་སྒྲུང་དེ་འདྲས་མང་པོ་ཅིག་ང་ཚོ་ལབ་ཡོད་རེད་བ། ད་དེབ་དེའི་ནང་ལོགས་ལ་ཡ་གཉའ་ཁྲི་བཙན་པོའི་ཁུངས་དེ་ཚོ་བཤད་ཡོང་དུས་ཞེ་པོ་ཡག་པོ་བཤད་ཀྱི། དེ་འདྲས་གསུང་གི་འདུག་ཨ། ཁོང་ཚོས། ད་ལྟ་ཉིང་ཁྲི་ས་ཁུལ་ལ་བོད་ལྗོངས་ཉིང་ཁྲི་ས་ཁུལ་གྱི་ཨ་ནི་སྤུ་མེད་རྫོང་ཟེར་ཡ་དེ་ལ་ཡ་ཨ་ནི། སྐྱེ་དམན་མ་བཙུགས་ཆ་ས་ད་ང་མིང་འདི་མ་བཙུགས་ཆ་ས་ག་རེ་ཟེར་ཅིག་ས་ད་གང་ལྟར་སྐྱེ་དམན་དེ་འདྲས་ཅིག་ལ་སྤུ་གུ་དགུ་སྐྱེས་པའི་ནང་ནས་སྤུ་གུ་ཆུང་ཤོས་དེ་གཉའ་ཁྲི་བཙན་པོ་རེད་ཟེར་དེ་འདྲས་ཀྱི་ཁུངས་དང་ལུང་ཡོད་པའི་ཅིག་གི་རྒྱལ་རབས་དེ་འདྲས་ཡང་ཅིག་ཨོ་དེ་འདྲ་ཡིན་སྲིད་ཀྱི་རེད་ཟེར་བསམ་བསམ་འདྲ་བོ་བརྗོད་མ་རེད། དེ་འདྲས་ཀྱི་དེ་སྤྲད་ཀྱི་འདུག་ཨ། ད་སྙིང་རྗེ་མོ་ཅིག་བོད་ཀྱི་སྲིད་པ་ཆགས་ཡ་དེའི་སྐོར་ལ་ཡ་ཁོ་ཚོས་དཔེ་སྙིང་རྗེ་མོ་བཤད་ཤག་འཛམ་གླིང་ནང་གི་སྲིད་པ་མང་པོ་ཅིག་ད་ཅིག་སྲིད་པ་ཆགས་ཡ་མང་པོ་ཅིག་དཔེར་ན་ཆ་བཞག་ན་རྒྱ་གར་སྲིད་པ་འདྲ་བོ་ཅིག་མིན་ན་ཨ་ནི་Indus River Valley Civilization འབྱོར་བ་ཞོར་ལ་ཆགས་པ་རེད་ཟེར་ཡ་ད་ཨ་ནི་ཨི་ཇིབ་ཀྱི་ཅིག་ག་རེ་ཟེར་དགོས་རེད། སྲིད་པ་དེ་ཡིན་པ་ཡིན་ན་ཨ་ནི་ནཱིལ་གྱི་ཅིག་ཆུའི་འགྲམ་ལ་ཆགས་པ་རེད་ཟེར་ཡ་དེ་འདྲས་ཡོད་རེད་པ། རྒྱ་ནག་གི་ཅིག་སྲིད་པ་དེ་ཡིན་ན་ཨ་ནི་ག་རེ་ཟེར་གཙང་པོ་སེར་པོ་ག་རེ་ཟེར་དེ་ལ་ཆགས་པ་རེད་ཟེར་ཡ་དེ་འདྲས་ཡོད་རེད་པ། ད་དེ་འདྲས་ཡིན་དུས་ཁོང་ཚོས་ལབ་འདུག་པ། དེ་འདྲས་ཆགས་ཀྱི་ཡོད་པ་ཡིན་ན་ཟེར་ར། བོད་པའི་civilization དེ་ཨ་ནི་དེ་ག་རེ་ཟེར་དགོས་རེད། གཙང་པོའི་ཉེ་འདབས་ལ་ག་རེ་བྱས་ནས་ཆགས་ན་འགྲིག་གི་མ་རེད། ག་རེ་འགྲིག་གི་མ་རེད་ལབ་ན་འགྲིག་གི་མ་རེད་པ། དེ་བཤད་རྒྱུ་མཚན་ཡོད་རེད་པ། ཁོ་ད་དེ་འདྲས་འདྲ་བོ་དེ་འདྲས་ཅིག་དངོས་གནས་ཚན་རིག་དང་མཐུན་པའི་དེ་འདྲས་མང་པོ་ཞེ་པོ་གསུངས་ཤག་ད། དེ་ནས་འདི་རེད་ཤག་སྨད་ཆ་དེ་ནས་མར་སླེབས་དུས་ད་ཅིག་གི་ག་རེ་ཟེར་དགོས་རེད། སྟོད་ཆ་བར་ཆ་སྨད་ཆ་ཡོད་རེད་པ། སྨད་ཆ་དེ་ནས་མར་སླེབས་དུས་ཡང་ཅིག་ད་འཁྱོག་བཤད་མང་པོ་བྱས་ཡོད་རེད་པ། ད་རྒྱ་འདི་བོད་ནས་བཏོན་ཀྱོག་རེད། ཨ་ནི་རྒྱ་མིས་ཅིག་གི་ག་རེ་ཟེར་དགོས་རེད། བཀའ་འཁྲོལ་འདི་ཞུ་དགོས་ཡོད་དུས་ཨ་ནི་ད་འདི་ག་རེ་ཟེར་དགོས་རེད། ཅེབ་ཊར་འདི་མིང་ལ་འདི་བྲིས་ཤག་སྡེ་ཚན་འདིའི་མིང་ལ་ཡ་བོད་ལ་སྐྱིད་པའི་ཉི་མ་ཤར་བ་ཟེར་ཡ་ཅིག་ཡིན་བསམ་སོང་། དེ་འདྲའི་འདྲ་པོ་ཞིག་འགྲིག་པོ་ཞེ་དྲག་མི་འདུག་ད་དེ་ཚོ་ཅིག་ཆ་བཞག་ཡ་གལ་ཡོད་མ་རེད་པ། དེ་ཚོ་ད་ཡིན་ནའི། འདིའི་སྐབས་ལ་ང་ཉིན་མོ་གཅིག་ཡང་ད་ཨ་མའི་མ་བྱན་གྱི་བཀྲ་ཤིས་ལགས་དང་། ངས་ཁོ་རང་ལ་བཀའ་འདྲི་ཞུས་པ་ཡིན། དེབ་དེའི་སྐོར་ལ་ཁྱེད་རང་ལ་ཡང་དགོངས་ཚུལ་ག་རེ་ཡོད་ཟེར་ངས་ཁོ་རང་ལ་བཀའ་འདྲི་ཞུས་པ་ཡིན་པ། ཁོ་རང་གིས་ད་ཁོ་རང་འདིར་ད་བོད་ཕྱི་ནང་ལ་ཡང་ལོ་རྒྱུས་ཐོག་ལ་ཡང་གདེང་འཇོག་ཆེན་པོ་ཡོད་མཁན་གྱི་ཅིག་མཁས་པ་ཞིག་རེད། ཁོ་རང་གིས་འདི་གསུངས་སོང་། ད་འདི་ཡིན་ན་ནོར་བྲང་ཨུ་རྒྱན་དང་ཕྱག་སྦྲེལ་ཚེ་བརྟན་ཕུན་ཚོགས་ཀྱིས་ཕྱི་ལོགས་ལ་ཡོད་པའི་བོད་རིག་པའི་ཞིབ་འཇུག་པ་འདི་འདྲ་ཡོད་རེད་པ། ད་Tibetan scholar, Tibetan studies scholar དེ་ཚོ་ལ་ཡ་སྙན་པ་ཆེན་པོ་ཞེ་པོ་ཅིག་སྤྲད་པ་རེད་ཟེར། ད་འདི་སྙན་པ་ཞེ་པོ་ཅིག་སྤྲད་པ་རེད། འདི་ག་རེ་རེད་ལབ་ཡིན་ན་དེབ་འདིའི་ནང་ལོགས་ལ་ཡ་འདི་ཡོད་རེད་པ། ག་རེ་ཟེར་དགོས་རེད། རེ་ཕ་རེན་སི་ད་ཅིག་ག་རེ་ཟེར་དགོས་རེད། དཔྱད་གཞིའི་རྩོམ་འདི་འདྲ་མང་པོ་ཅིག་ཡོད་རེད་པ། མིང་འདི་འདྲས་མང་པོ་ཞེ་པོ་ཅིག་བཀོད་བཞག་དེ་ཚོ་དཔྱད་གཞིའི་རྩོམ་མང་པོ་ཞེ་པོ་དེ་ཚོ་ང་ཚོས་ད་ལྟ་བར་དུ་གོ་མྱོང་མེད་མཁན་དེ་འདྲའི་རྩོམ་དེ་འདྲ་བཀོད་བཞག་ཁོ་རང་གིས་དེ་གསུངས་སོང་། དེ་གིས་ད་ཅིག་གིས་ང་ལོ་རྒྱུས་སྦྱང་མཁན་ང་ལོ་རྒྱུས་སྦྱང་མཁན་ད་མ་རེད། དེ་ལས་ང་ལོ་རྒྱུས་ཞིབ་འཇུག་བྱེད་མཁན་ད་མ་རེད། དེ་ལས་ད་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་ན་དེའི་ཐོག་ལ་ཡ་ཅིག་གིས་ག་རེ་ཟེར་དགོས་རེད། དཔེ་ཕན་ཐོགས་ཡ་ཡོད་རེད་བསམ་གྱི་འདུག་ད་དེ་བོད་ཀྱི་ཅིག་དེ་ད་ང་དེའི་སྨད་ཆ་དེ་ཚོ་ལ་ངས་སྐད་ཆ་ཞེ་དྲག་བཤད་དགོས་མ་རེད། གང་ལྟར་སྟོད་ཆ་དེ་ཞེ་པོ་ཡག་པོ་འདུག་ད་དེ་ནས། དེང་དུས་བོད་ཀྱི་ལོ་རྒྱུས་ལྟ་དགོས་ཡོད་ན་ར། ད་ཉེ་བའི་བོད་ཀྱི་ལོ་རྒྱུས་དམིགས་བསལ་གྱི་ད་49་ནས་བྱས་རྒྱ་ནག་ཅིག་ག་རེ་ཟེར་དགོས་རེད། ད་གུང་ཁྲན་ཏང་འདི་འཐབ་པ་རེད། དེ་ནས་བྱས་བོད་ཀྱི་ལོ་རྒྱུས་འདྲ་བོ་ཅིག་ལྟ་དགོས་ཡོད་ན་ངས་དེབ་འདི་ཞེ་པོ་ཡག་པོ་མཐོང་གི། བདེན་དོན་གསལ་བའི་སྒྲོན་མེ་ཟེར་ཡ་ཅིག་བདེན་དོན་གསལ་བའི་སྒྲོན་མེ་ཟེར་ཡ་དེ། དེབ་འདི་ཡང་རྩོམ་ཡག་འདི་འདྲའི་ད་ཡོད་མ་རེད། འདི་བོད་ནང་ལོགས་ནས་ཆབ་སྲིད་བཙོན་ཟུར་ཅིག་གིས་བྲིས་གནང་ཤག་ཁོ་རང་གིས་ད་ལྷ་ཕྲུག་ནས་བརྩམས་བྲིས་འདུག་ཨང་། ཁོ་རང་བོད་ནང་ལ་བཞུགས་དུས་བྲིས་ཤག་ལྷ་ཕྲུག་ཟེར་ཡ་འདི་ད་འདི་རེད། སྨྱུག་མིང་འདྲ་བོ་ཅིག་སུའུ་ཌོ་ནིམ་འདྲ་བོ་ཅིག་པེན་ནེམ་འདྲ་བོ་ཅིག་རེད། འདི་བྱས་ན་ཁོ་རང་ད་ངས་འདི་ཁོ་རང་གི་བུ་མོ་འདི་རྒྱ་གར་སླེབས་ནས་པར་སྐྲུན་བྱས་ཀྱོག་རེད་ཤག་དེབ་འདི་སྔོན་མ་ང་འདི་ནས་རག་སོང་། ག་རེ་ཟ། ཕྱི་དྲིལ་ལས་ཁུངས་ནས་དེབ་འདི་རིན་མེད་ལ་ཡ་བགོ་འགྲེམས་བྱས་འདི་འདྲ་རེད། ཌི་སི་ཊི་བིའུ་ཊི་ཕི་རི་ཌི་སི་ཊི་བིའུ་ཤན་བྱས་འདི་འདྲ་གི་དེབ་འདི་འདྲ་ཅིག་ནས་ངས་དེབ་དེ་ཅིག་ལས་ངས་ག་ལེ་ག་ལེ་ཅིག་བལྟས་པ་ཡིན་པ། དེབ་དེའི་ནང་ལོགས་ལ་ཡ་49་གུང་ཁྲན་ཏང་སླེབས་པ་ནས་བྱས་ནས་བོད་ནང་ལོགས་ལ་ཡ་ག་རེ་ག་རེ་བྱུང་ཡོད་མེད་ཉི་མ་ཉི་མ་ཐོ་བརྒྱབ་ཤག་ད་རྩོམ་པ་པོ་དེ་གིས་ཧང་སང་ཡག་གི་བློ་གཟུ་བོར་གནས་པའི་རྩོམ་ཞེ་པོ་ཅིག་ཐོ་ཡག་པོ་ཞེ་པོ་ཅིག་བསྐྱོན་ཤག་དེབ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་རོ། ད་ང་ག་པར་འགྲོ་ནའི་འཁྱེར་འགྲོ་ཡག་གི་དེབ་ཁ་ཤས་ཅིག་ཡོད། དེབ་ཉུང་ཤས་ཅིག་ཡོད། ད་ག་པར་འགྲོ་ནའི་འཁྱེར་འགྲོ་ཡག་གི་ཅིག་དེའི་ནང་ནས་གཅིག་འདི་ཡིན། དེབ་འདི། ག་པར་འགྲོ་ནའི་ད་འདི་མཉམ་པོ་འཁྱེར་འགྲོ་ཡ་དེབ་འདི། ད་འདིའི་ནང་ལོགས་ལ་ཡ་ཉི་མ་ཉི་མ་ག་རེ་བྱུང་རྒྱུ། དམིགས་བསལ་གྱི་ད་ང་ཚོ་ཅིག་དུས་ཚོད་དཀའ་ལས་ཁག་ཤོས་ད་59་འདིའི་གཡས་གཡོན་དུ་བ་ལ་ཡ། ཉི་མ་ཉི་མ་ལ་ག་རེ་བྱུང་རྒྱུ་དེ་ཚོ་གསལ་པོ་ཞིབ་པོ་བཀོད་ཤག་དེའི་ནང་ལོགས་ནས་དམིགས་བསལ་ཅིག་ག་རེ་བྱས་འདུག་ལབ་ན། ཁོ་རང་གི་ཁོ་རང་ག་ནས་ར་ཅིག་རག་ཡིན་ན་ཅིག་གསང་བ་འགའ་ཞིག་དེ་འདྲས། དེའི་ཚེ་དེའི་དུས་ཀྱི་གསང་བ་འགའ་ཅིག་གནས་ལུགས་མང་པོ་ཞེ་པོ་ཅིག་དཔེར་ན་ཆ་བཞག་པ་ཡིན་ན་59་གསུམ་བཅུའི་དུས་དྲན་སྔོན་དུ་བ་ཨ་ད་དེ་ག་རེ་ཟ། བོད་རང་སྐྱོང་ལྗོངས་འགོ་ཁྲིད་ཚོགས་ཆུང་གི་ཅིག་ཡང་ད་རྒྱ་ནག་གི་ཅིག་དཔོན་པོ་ཐེན་ཀོ་སན་ཟེར་མཁན་དེ་གིས་མའོ་ལ་ཡ་ཡི་གེ་ག་རེ་བཏང་ཡོད་མེད། ཏར་ག་རེ་བཏང་ཡོད་མེད། དེའི་ནང་ནང་དོན་ག་རེ་ཡིན་མིན་ཞིབ་ཞིང་ཕྲ་བ་བཀོད་ཤག་ད་ཅིག་ང་ཚོ་བོད་རིགས་ད་དེ་ཨ་ནི་དེ་ནས་བྱས་80་ག་ཚོད་80་རྒྱབ་གྲངས་བར་དུ་90་མ་ཟིན་བར་དུ་ཁོ་རང་གིས་དེ་བཀོད་ཤག་དེའི་ནང་ལ། ད་ ང་ཚོ་བོད་ཀྱི་འཐབ་རྩོད་ནང་ལོགས་ལ་ཡ་ཞུགས་མཁན་ཅིག་ཡིན་དུས་རྒྱ་མིས་ང་ཚོ་ལ་ཡ་སྡུག་པོ་ག་ཚོད་བཏང་མེད་ཡོད་མ་རེད་པས། རྒྱ་མིས་སྡུག་པོ་ག་ཚོད་བཏང་མེད་ཅིག་དེའི་ནང་ལོགས་ལ་ཡ་ཧང་སང་ཡ་གསལ་པོ་རེད་ད། ཧང་སང་ཡ་གསལ་པོ། དཔེར་ན་ཆ་བཞག་ན་གནས་ཚུལ་གཅིག་འདི། ད་གནས་ཚུལ་མང་པོ་ཞེ་པོ་འདུག་དཔེར་ན་ཆ་བཞག་པ་ན་ཉི་མ་གཅིག་89་ཟེར་བ་འདི་བྱུང་ཤག་མི་དམངས་སྨན་ཁང་ནང་ལོགས་ལ་ཡ་ལྷ་ས་མི་དམངས་སྨན་ཁང་ནང་ལོགས་ལ་ཡ་ཨ་ནི་གཅིག་གི་རྒྱ་མི་གཅིག་གི་ག་རེ་ཟེར་དགོས་རེད། ཨེམ་ཆི་གཅིག་གིས་བོད་པ་ལ་ཡ་འདི་འདྲས་བརྙས་བཅོས་བྱས་ནས་ཨ་ནི་བོད་པའི་ག་རེ་ཟེར་དགོས་རེད། རྒྱ་མི་ཉེན་རྟོག་པ་གཅིག་སླེབས་ནས་ཨ་ནི་བོད་པ་འདི་ལ་ད་ག་མདུན་ལ་མེ་མདའ་བརྒྱབ་སོང་ཟེར་ཡ་འདི་འདྲས་ཀྱི་ད་གཅིག་གི་ང་ཚོ་ལ་ཡ་ཞེ་པོ་བརྙས་བཅོས་བྱས་ཡོད་འདི་འདྲས་ཅིག་ཡོད་རེད་པ། དེ་ཚོ་གི་ཐོ་ཡག་པོ་ཞེ་པོ་ཅིག་བཀོད་ཤག་ད་དེ་ཡིན་གཅིག་མིན་གཅིག་ང་རང་ཚོ་ཚང་མས་ག་རེ་ཟེར་དགོས་རེད། དོ་སྣང་གནང་དགོས་ཡ་ཅིག་འདུག་བསམ་གི། ད་ངས་འདི་ངས་དེ་དུས་ངས་མི་མང་པོ་ལ་ཡ་ཚོགས་པ་མང་པོ་ལ་ངས་རེ་བ་ཞུས་པ་ཡིན། དེ་ཨིན་ཇིའི་ཐོག་ལ་ཅིག་བསྒྱུར་ཐུབ་ན་ཡག་པོ་འདུག་ངས་རེ་བ་མང་པོ་ཞུས་པ་ཡིན། ད་ད་ལྟ་བར་དུ་ཕལ་ཆེར་བསྒྱུར་ཡོད་ས་མ་རེད། ད་བོད་ཡིག་ཀློག་མ་ཤེས་མཁན་བོད་ཡིག་ལ་དཀའ་ལས་ཁག་པོ་ཡོང་རྒྱུ་ཡོད་པ་ཡིན་ན་ད་ཨིན་ཇི་ནང་ནས་བོད་པའི་རྒྱལ་རབས་ལྟ་མཁན་ཡིན་པ་ཡིན་ན་ཨ་ནི་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་ཡོད་རེད་པ། ཨ་ད་ཚུར་ཕྱོགས་དེ་འདི་ཨ་ད་འདི་རེད། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དང་པོ་དེ། དེ་ཁྲོམ་ནང་ལ་ཡོད་རེད། ག་ས་ག་ལ་མཐོང་ཡ་ཡོད་རེད་ད། དེ་ཡང་ཅིག་ག་རེ་ཟེར་དགོས་རེད། དེབ་སེར་པོ་དེ་ག་ས་ག་ལ་ད་མཐོང་ཡ་ཡོད་ཀྱི་མ་རེད། དེབ་དེ་གོང་ཆེན་པོ་རེད་ཤག་ཌོ་ལར་500་600་ཞིག་འདུག་དེབ་དེ་ལ། 100,000 Moons ཟེར་ཡ་དེ་ལ་ཡ་དེ་ལ་ཡ་ཅིག་པོད་གཉིས། པོད་གཉིས་ཡོད་རེད། ད་དེ་དཔེ་མཛོད་ཁང་ཆེ་གྲས་ཆེ་གྲས་ལ་ཡོད་རེད། ད་ཨིན་ཇི་ཐོག་ནས་གཟིགས་ཡ་ཡིན་མིན་ན་ཡིན་གཅིག་མིན་གཅིག་དེ་གཉིས་ཅིག་གཟིགས་ཐུབ་ན་ཡག་པོ་ཡོད་རེད་བསམ་གི། དེ་ནས་ཕྱི་རྒྱལ་མིས་བོད་ཐོག་ལ་ཡ་བརྩམས་ཆོས་ཀྱི་ད་ཅིག་བོད་པའི་ལོ་རྒྱུས་ནང་ལ་སྐད་གྲགས་ཆེ་དྲགས་པོ་ཅིག་ཨ་ད་མེལ་ཝིན་ཇི་གོལ་སི་ཊེན་གྱི་ཅིག་དེབ་བཞི་ཅིག་ཡོད་རེད། པོད་བཞི་ཅིག་དང་པོ་ནས་བྱས་མར་བརྩིས་ནས་རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་ནས་ད་པོད་བཞི་འདི་ནང་ནས་ང་ཆ་ཚང་བལྟས་མེད། འདི་ལྟ་ཡ་བྱུང་མ་སོང་། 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 གཉིས་པ་གསུམ་པ་བཞི་པ་དེ་ངས་ལྟ་ཡ་བྱུང་མ་སོང་། འདི་ལ་དང་པོ་དེ་ངས་བལྟས་པ་ཡིན། དང་པོ་དེ་ངས་དོ་སྣང་ཆེན་པོ་བྱས་ནས་བལྟས་པ་ཡིན། ག་རེ་བྱས་ནས་ལབ་ན་ང་རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་ལ་ཡ་བོད་ལ་ཡ་བསྒྱུར་བཅོས་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་བོད་དེ་མོ་ཌརན་ཊི་བེཊ་བཟོ་ཡ་གི་ཅིག་ཐབས་ཤེས་ཞེ་པོ་ཅིག་གནང་བ་རེད་བ། ད་ཆ་ཚང་ལམ་ལྷོང་དུ་བྱུང་ཡོད་མ་རེད། ཐབས་ཤེས་ག་འདྲས་གནང་ཡོད་མེད་དེ་ང་ཅིག་ཧ་གོ་སྙིང་བྲོ་སོང་ཨ། འོ་འདི་བྱས་ནས་ངས་དེབ་འདི་དང་ད་ག་ནང་བཞིན་འདི་དང་འབྲེལ་བ་ཡོད་མཁན་རྩོམ་རིག་མང་པོ་ཀློག་ཅིག་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་ག་རེ་ག་རེ་གནང་ཡོད་མེད་ཅིག་ག་རེ་ཟེར་དགོས་རེད། དཔེ་གསལ་པོ་ཞེ་པོ་འདི་འདྲས་ཅིག་ག་རེ་ཟེར་དགོས་རེད། དོ་སྣང་བྱས་ནས་བལྟས་པ་ཡིན། ད་འདིའི་ནང་ལོགས་གནས་ཚུལ་མང་པོ་ཞེ་པོ་འདུག་འདི་ལས་གནས་ཚུལ་ང་གཅིག་ད་ག་ས་ད་འདི་མི་མང་འདི་གསན་མཁན་དང་ངས་ཞུས་པ་ཡིན་ན་གཅིག་འདི་རེད་ཤག་ཉི་མ་གཅིག་སྐྱབས་མགོན་རིན་པོ་ཆེ་ཨ་ད་འདི་རི་བོ་རྩེ་ལྔ་ལ་ཡ་བཞུགས་དུས་ད་1904ལ་ཡ་རྒྱལ་རྩེ་ཨིན་ཇིའི་དམག་དེ་སླེབས་རེད་བ། ཡང་ཧས་པེན་གྱི་དམག་དེ་སླེབས་ནས་རྒྱལ་རྩེ་བར་དུ་སླེབས། སྐྱབས་མགོན་རིན་པོ་ཆེ་ཉེན་གཡོལ་ལ་ཡ་སོག་ཡུལ་ལ་ཡ་བྲོས་ཐེབས་རེད་བ། སོག་ཡུལ་ལ་བྲོས་ཐེབས་ནས་ཕྱིས་སུ་ཡར་ལོག་ཕེབས་དུས་ལོ་ཁ་ཤས་སོག་ཡུལ་བཞུགས་ནས་ཡར་ལོག་ཕེབས་དུས་རྒྱ་ནག་རི་བོ་རྩེ་ལྔ་ལ་ཨོ་བཞུགས་འདུག་བ། དེ་དུས་ར་ཤི་ཡ་གི་ཅིག་དེ་དུས་རྒྱལ་པོའི་ད་ཅིག་ག་རེ་ཟེར་དགོས་རེད། མི་འདྲ་པོ་ཅིག་ད་ཅིག་ལས་བྱེད་མཐོ་པོ་ཅིག་མཇལ་ཤག་གཞུང་ཚབ་པ་འདྲ་པོ་ཅིག་དེ་བྱས་ནས་མི་དེ་གིས་ཁོ་རང་གི་ཉིན་ཐོའི་ནང་འདི་འདྲས་བཀོད་ཡོད་རེད། རྩོམ་འདི་འདྲས་ནང་མཐོང་ཡ་འདུག་ཁོ་རང་གིས་འདི་བྱས་ཤག་རྒྱལ་བ་རིན་པོ་ཆེ་མཇལ་དུས་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཁྱེད་རང་རྩ་ཆེན་པོ་འདི་འདྲས་ལ་ཟེར་བ། ཁྱེད་རང་མི་རྩ་ཆེན་པོ་ཧོ་ལི་འདི་འདྲས་ལ་ཡ་ང་རྔན་པ་ཧོ་ལི་འདི་འདྲས་གས་སྤྲད་ཡ་མེད་ཁྱེད་རང་ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་མེ་མདའ་ཅིག་ཕུལ་ཤག་མེ་མདའ་ཅིག་ཐུང་མདའ་ཅིག་པི་སི་ཊོལ་ཅིག་ཐུང་མདའ་ཅིག་ཕུལ་ནས་ད་དེ་དེའི་སྐབས་ལ་ཡང་དུས་ཚོད་གནད་འགག་ཞེ་པོ་རེད་ཤག་ཛ་དྲག་ཞེ་པོ་རེད་ཤག་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཁོ་རང་གིས་ཨེ་འདྲ་ལབ་ཤག་ད་དེ་རྩ་ཆེན་པོ་དེ་འདྲས་མ་རེད། དེ་ལས་མཚམས་མཚམས་ལ་དེ་ཕན་ཞེ་པོ་ཐོགས་ཀྱི་རེད། ཁོ་རང་དེ་འདྲས་ལབ་ཤག་ང་དེ་ཡང་ཅིག་ག་རེ་ཟེར་དགོས་རེད། དེའི་ནང་ལ་དེ་བསྡད་བསྡད་ཤག་ད་དེ་འདྲས་འདྲ་བོ་ད་འདི་བོད་པའི་ཐོག་ལ་དེ་འདྲས་འདྲ་བོ་ཞིག་རེད། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡིན། ད་དེའི་ཕྱག་དེབ་ང་ཚོ་ཕྱག་དེབ་གཞན་པ་དེ་དཔལ་འབྱོར་རིག་པ་དང་འབྲེལ་བའི་ཕྱག་དེབ་Capital in the 21st Century དེའི་ཐོག་ལ་ཅིག་བཀའ་མོལ་ཞིག་གནང་རོགས་གནང་ཞུ་ཡིན། ད་དེབ་དེ་ཡང་ཅིག་ད་དེ་ཡང་དེ་བོད་རིག་པ་དང་འབྲེལ་བ་ཡོད་མ་རེད། ད་དེ་དེ་ཡིན་ཟེར་ཞིག་ང་རའི་སྦྱང་གཞི་དང་འབྲེལ་བ་ཤུགས་ཆེ་ཡོད་རེད། དེབ་དེ་བཏོན་ཡག་2013-14དུ་བ་ཞིག་དེ་བཏོན་སོང་། 2013-14ནས་བཏོན་ནས་འདས་པའི་བཅུ་ཕྲག་གཅིག་འབྱོར་བ། 2010ནས་20བར་དུ་བཅུ་ཕྲག་གཅིག་ནང་ལོགས་ལ་ཡ་ཧ་ལམ་དཔལ་འབྱོར་རིག་པའི་ཐོག་ལ་ཡ་དེབ་མང་པོ་ཞེ་པོ་ཅིག་ཐོན་ཡོད་རེད། དེ་ལས་ཆེས་སྐད་གྲགས་ཆེ་ཤོས་དེ་དེབ་དེ་ཆགས་སོང་། ཐོ་མཱས་པི་ཀེ་ཊི་གིས་བྲིས་རྒྱུ་དེ། ཁོ་རང་འདི་རེད། ཧྥ་རན་སི་ནས་རེད། ཨི་ཀོ་ནོ་མིསི་ཅིག་རེད། ཁོ་རང་གིས་དེབ་དེ་བྲིས་ནས་ད་ག་ས་ག་ལ་ཡང་ཁོ་རང་གདན་འདྲེན་ཞུས་ནས་ད་འཛམ་གླིང་ནང་གི་མི་མཐོ་རིས་མཐོ་ཚད་ཚང་མས་ཁོ་རང་ལ་ཡང་གདན་འདྲེན་ཞུས་ཞེ་པོ་བྱས་སོང་། ད་དེབ་དེའི་ནང་ལོགས་ལ་ཡང་གཙོ་བོ་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ན། ཁོ་རང་གིས་དེ་རིང་ཁ་སང་འཛམ་གླིང་ནང་ལོགས་ལ་ཡང་དབུལ་ཕྱུག་གི་ཅིག་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། དངུལ་དཔལ་འབྱོར་ཡོད་མཁན་དང་མེད་མཁན་བར་དུ་ལ་ཡ་ཁྱད་པར་དེ་སྔོན་མ་འདི་འདྲས་བྱས་པ་ཡིན་ན་རྒྱ་ཆེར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 ་འདུག་འགྲོ་གི་ཡོད་རེད་པ། དཔལ་འབྱོར་ཡོད་མཁན་དེ་ཚོ་ཡར་ཡར་ཡར་ཕྱིན། མེད་མཁན་དེ་ཚོ་མར་མར་མར་ཕྱིན་ནས་རྒྱ་ཆེན་པོ་ཞེ་པོ་ཅིག་ཆགས། དེའི་ཉེན་ཁ་དེ་སྐོར་ལ་བཤད་ཀྱི་ཡོད་རེད། ད་དེབ་དེའི་ནང་གི་གཙོ་བོ་ར་དེ་འདི་རེད། ཞེ་པོ་སྡོམ་ཆེན་པོ་ཅིག་བརྒྱབ་པ་ཡིན་ན་ད་ཅིག་གི་ཕོར་མུ་ལ་འདིའི་སྒང་ལ་ཡ་སྡོམ་རྒྱག་དགོས་རེད། ངས་འདི་མཐོང་གི་འདུག་གས། མའུ་སི་ཀར་སར་མཐོང་གི་འདུག་གས། འདི་རྒྱབ་དེ་མཐོང་མི་འདུག་རྒྱབ་ཡི་གེ་མཐོང་མི་འདུག་མ་རེད། ངས་ཀར་སར་ཕར་ཚུར་འགྲོ་རྒྱུ་མཐོང་གི་འདུག་གས། འདི་མཐོང་གི་འདུག་འདི་མཐོང་གི་འདུག་འདི་མཐོང་གི་འདུག་ཨོ་ཁེ། ད་འདི་ལ་འདི་རེད། འདིའི་ནང་ལོགས་ལ་ཡ་R is greater than G། ད་ཁོ་རང་གི་དོན་དག་རྡོག་རྡོག་འདི་འདི་རེད། ད་R is greater than G། འདི་ག་རེ་ལབ་དགོས་རེད་ལབ་ཡིན་ན། R ཟེར་ཡ་དེ་ཁོ་རང་གི་ག་རེ་ལབ་དགོས་རེད་ལབ་ཡིན་ན། Return on capital། ད་དེ་ནས་མ་ཨིན་ཇིའི་ཐ་སྙད་ཏོག་ཙམ་ཞིག་མང་པོ་བེད་སྤྱོད་བཏང་བ་ཁྱི་གི་རེད། ད་དེ་ནས་མ་ཨིན་ཇིའི་ཐ་སྙད་མང་པོ་བེད་སྤྱོད་བཏང་བ་ཁྱི་གི་རེད། ད་R དེ་ག་རེ་རེད་ལབ་ན། ཀེ་པི་ཊལ་ཟེར་ཡ་དེ་ང་ཚོ་བོད་སྐད་ནང་ལ་ཡ་འདི་དང་བསྒྱུར་ན་ཏིས་འགྲིག་གི་རེད་བསམ་གི་འདུག་ཡིན་ན་བརྒྱ་ཆ་100་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་མ་རྩ་ཟེར་ཡ་ཅིག་ཡོད་རེད་པ། ཀེ་པི་ཊལ་མ་རྩ་ཟེར་ཡ་དེ། ད་དེབ་དེའི་ནང་ལོགས་ཁོ་རང་གི་ཀེ་པི་ཊལ་ཟེར་ཡ་དེ་དང་ཝེལ་ཐི་ཟེར་ཡ་ཅིག་ཡོད་རེད་པ། ཝེལ་ཐི་རྒྱུ་ནོར་ཟེར་ཡ་ཅིག་ཡོད་རེད་པ། དེ་གཉིས་ད་ཧ་ལམ་དོན་གཅིག་མིང་གི་རྣམ་གྲངས་ནང་བཞིན་བེད་སྤྱོད་བཏང་ཤག་ཁོ་རང་གིས། ད་དོན་ལ་འདི་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན། ཕོར་མུ་ལ་འདི་གི་ཀེ་པི་ཊལ་ཡོད་པ་ཡིན་ན་ཀེ་པི་ཊལ་སྒང་ལ་འགན་ཁེ་བཟང་ཅིག་རག་གི་ཡོད་རེད་པ། ཀེ་པི་ཊལ་སྒང་ལ་མ་རྩའི་སྒང་ལ་ཁེ་བཟང་རག་ཡ་འདི་དང་G འདི་ག་རེ་རེད་ལབ་ཡིན་ན་ལུང་པའི་དཔལ་འབྱོར་ཡར་རྒྱས་འགྲོ་ཡ་ཅིག་ཡོད་རེད་པ། འདི་གཉིས་བྱས་པ་ཡིན་ན་ཀེ་པི་ཊལ་སྒང་ལ་ཁེ་བཟང་རག་ཡ་འདི་རྦད་མང་ང་འདུག་ལབ་ཀྱི་ཡོད་རེད་ད། འདི་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན་རེད་པ། འདི་ལ་དོན་དག་ག་རེ་གོ་ཡ་ཡོད་རེད་ལབ་ཡིན་ན། ཀེ་པི་ཊལ་ཡོད་མཁན་ཅིག་དང་R ཡོད་མཁན་ཅིག་མི་ཉུང་ཤས་རེད། མི་ཉུང་ཤས་ཀྱི་ཅིག་དཔལ་འབྱོར་ཡག་པོ་མཐོ་པོ་ཞེ་པོ་ཆགས། ད་growth rate ཟེར་དུས་དེ་ལུང་པའི་economic growth rate བཤད་ཀྱི་ཡོད་རེད། ད་growth rate གི་སྤྱིར་བཏང་economy ཡར་རྒྱས་འགྲོ་གི་ཡོད་ནི་མི་ཚང་མ་ཡར་རྒྱས་འགྲོ་བ་ཁྱབ་ཀྱི་མ་རེད། དེ་ལས་ཡིན་ནའི་economy ཡར་རྒྱས་ཅིག་འགྲོ་བ་ཡིན་ན་མི་མང་པོ་ཅིག་ཡར་རྒྱས་མཉམ་པོ་འདི་མཉམ་འགྲོ་གི་ཡོད་རེད་པ། ད་མི་ཚང་མ་ད་འགྲོ་གི་ཡོད་མ་རེད། དེ་ལས་མི་མང་པོ་ཅིག་འགྲོ་གི་ཡོད་རེད། ད་གང་ལྟར་ག་རེ་rate of return on capital is higher than growth of economy། ད་འདི་ཁོ་རང་གི་ཅིག་འདི་རེད། ད་འདི་ན་growth of economy འདི་ན་མི་མང་ཆེ་ཚུད་ཀྱི་ཡོད་པའི་སྐད་ཆ་རེད། ད་ཁོ་རང་གི་ཅིག་གཙོ་བོ་ར་དེ་འདི་རེད། སྙིང་དོན་ར་དེ། ད་ངས་འདི་R greater than G ལབ་ཞིག་འདུག་ཨ། འདི་ག་རེ་ཟེར་དགོས་རེད། གྷ་རཕ་འདིའི་ཐོག་ནས་ཡག་པོ་སྟོན་ཐུབ་ཀྱི་རེད། འདི་མུ་མེན་མདོག་ཞིག་འདུག་ཨ། མུ་མེན་མདོག་ཅིག་པར་པལ་ཅིག་མུ་མེན་མདོག་འདི་ད་ཁོ་རང་ད་མ་རེད། ངས་འདི་ལབ་ན་འགྲིག་ཤག་ཁོ་རང་གི་དེབ་འདི་ལ་ཡ་སུ་གཅིག་དང་མི་འདྲ། ཁོ་རང་གིས་ག་རེ་བྱས་འདུག་ལབ་ཡིན་ན། ལོ་བརྒྱ་ཕྲག་གཅིག་ནང་ལོགས་ལ་ཡ་ཁོ་རང་གི་བསམ་ཚུལ་བཤད་ཀྱི་ཡོད་མ་རེད་ད་འདི། ད་ཨིན་ཇི་སྐད་དང་མ་སོང་ནས་དཔེ་འདི་རེད། ག་ལབ་དགོས་རེད། empirical data driven། ཌ་ཊ་སྒང་ལ་གཞི་བཞག་ནས། རྩིས་འདི་འདྲའི་སྒང་ལ་གཞི་བཞག་ནས་ཁོ་རང་གིས་ལོ་150རིང་ག་ད་ལོ་150མར་ཕྱིན་ནས་ཁྲལ་གྱི་ཅིག་ཌ་ཊ་འདི་འདྲ་ཡོད་རེད་པ། ཊེག་སི་ཌེ་ཊ་འདི་འདྲ། འཛམ་གླིང་ནང་ལོགས་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་ཨ་རི། ཨིང་ལན། ཇར་མ་ནི། ཧྥ་རན་སི་འདི་འདྲའི་གི་ཅིག་མི་ཊེག་སི་གི་ཅིག་རི་ཊརན་མང་པོ་ཅིག་ལོ་བརྒྱ་ཕྲག་གཅིག་གི་ཅིག་ཊེག་སི་རི་ཊརན་འདི་ཚུར་རུག་རུག་བྱས། ཨ་ནི་ཁོ་རང་གིས་སྡོམ་རྒྱག་རྒྱུ་རེད། ད་དེ་ཚོ་ཚང་མ། ད་དེ་ནས་བལྟས་ཡོང་དུས་འདི་རེད། ད་འདི་མུ་མེན་མདོག་འདི་return on capital། Return on capital འདི་ཆེན་པོ་ཞིག་འདུག་ཨ། ནས་economic growth འདི་ལོ་1000སྤྱི་ལོ་1000སྐབས་དུ་economic growth ཉུང་ཉུང་ཞིག་འདུག་ཨ། འདི་འདུག་སྟེ་དེར་ད་return of growth འདི་ཡར་ཆེ་རུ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 ་ཕྱིན་འདུག་ཨ། Economic growth བྱེད་ཀྱི་ཡོད་རེད་ལབ་ན་growth བྱེད་ཀྱི་ཡོད་རེད་བ། ཁོ་ལོ་ལོ་ལོ་growth བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་growth return on capital འདི་མང་བ་འདུག་ལབ་རེད་བ། ད་དེའི་དཀྱིལ་མ་དེ་གཅིག་མཐོང་གི་འདུག་མར་ཧོབ་ཏེ་གར་མར་ཟག་རྒྱུ་བྱས། དེ་ག་རེ་རེད་ལབ་ཡིན་ན་དམག་ཆེན་དང་པོ་དང་གཉིས་པ། དམག་ཆེན་དང་པོ་དང་གཉིས་པའི་སྐབས་ལ་འདི་གཉིས་རྦད་དེ་མར་ཟག་རེད། འདི་rate of return on capital འདི་རྦད་དེ་མར་ཟག་ཨ་ནི་དེའི་རྗེས་ལ་ཡ་དམག་ཆེན་ཚར་ནས་ཨ་ནི་འཛམ་གླིང་ཚང་མ་ཡར་རྒྱས་འདྲ་པོ་ཕྱིན་པ་རེད་བ། འདི་ཕྱིན་པ་རེད། ད་དེ་ནས་དེའི་ཟུར་དེ་ད་འདི་མཐོང་གི་འདུག་ཨ། ད་ད་རེས་ཁོ་རང་གི་སེམས་ཚབ་ག་རེ་རེད་ལབ་ཡིན་ན། ད་ད་རེས་ཁ་སང་ཡང་གཅིག་དབུལ་ཕྱུག་གི་ཅིག་ཁྱད་པར་དེ་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་ད་རེས་ཁ་སང་། དེ་ཆགས་པ་ཡིན་ན་ཨ་ནི་རྙོག་དྲ་ཆེན་པོ་ལངས་གི་རེད། རྙོག་དྲ་ཆེན་པོ་ལངས་གི་རེད་རྗེས་མ། ཨ་ནི་དེ་ཡིན་དུས་ད་ཁོ་རང་གི་འོ་འདི་བཤད་ཀྱི་ཡོད་རེད། ད་ད་རེས་ཁ་སང་ཡང་དབུལ་ཕྱུག་གི་ཅིག་ཁྱད་པར་ཤུགས་ཆེན་པོ་ཆེ་རུ་ཆེ་རུ་འགྲོ་གི་འདུག་ད་དེ་དཔེར་ན་ཆ་བཞག་པ་ཡིན་ན་ལུང་པ་གཅིག་ལ་ཆ་བཞག་པ་ཡིན་ན་ད་ཨ་རི་འདྲ་པོ་གཅིག་ལ། ད་དེ་ཨ་རི་ག་ཅིག་རེད། ལུང་པ་གཅིག་གི་ཅིག་དེ་ཁོ་རང་གི་དེབ་དེའི་ནང་ནས་རེད། དོན་ཚང་མ། ཨ་རི་འདྲ་པོ་ཆ་བཞག་པ་ཡིན་ན་ཨ་རི་ནང་ལོགས་ལ་མི་100ཡོད་པ་ཆ་བཞག་ལུང་པ་དེའི་ནང་ལ་མི་100། མི་100ནང་ལོགས་ནས་ད་དེ་1910ནས་བྱས་2010བར་དུ་ལོ་100ག་ཅིག་སྐད་ཆ་བཤད་ཀྱི་འདུག་ཨ། མི་100ནང་ནས་མི་10གིས་ཨ་རིའི་ལུང་པ་དེ་ལ་རྒྱུ་ནོར་ཚང་མ་རྒྱུ་ནོར་བརྒྱ་ཆ་100ཡོད་པ་ཡིན་ན། མི་10གིས་རྒྱུ་ནོར་བརྒྱ་ཆ་40ཉར་བསྡད་བཞག 1910ལ། ཨ་ནི་མི་60། མི་90བརྒྱ་ཆ་ག་ཚོད་ཉར་བསྡད་རེད། 60མ་ཞིག་ཉར་བསྡད་ཡོད་མ་རེད། ད་དེ་དེ་ནས་མར་སླེབས་དུས་དམག་ཆེན་དེ་འདྲས་སླེབས་ནས་དམག་ཆེན་དེ་འདྲས་མར་ཟག་པ་རེད་བ། དེ་ནས་དམག་ཆེན་གཉིས་པ་ཚར་བ་ནས་བྱས་70 80བར་དུ་གཅིག་གི་ ག་རེ་ཟེར་དགོས་རེད། ད་སྤྱི་ཚོགས་འདི་དབུལ་ཕྱུག་གི་ཁྱད་པར་ཏོག་ཙམ་ཉུང་ཉུང་བྱས་ནས་ཡག་པོ་བསྡད་པ་རེད་ད། ད་དེ་ཡག་པོ་བསྡད། ད་ཡང་དེ་རིང་ཁ་སང་ཡང་གཅིག་གི་སྒོ་ནས་མི་ཕྱུག་པོ་དེ་ཚོ་ཕྱུག་རུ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 ་འགྲོ་འདུག་ད་དེ་དཔེ་གནད་འགག་དཔེ་གནད་འགག་རེད། ད་དེ་ག་རེ་ཟེར་དགོས་རེད། སྤྱི་ཚོགས་གཅིག་ཆ་ནས་བཤད་པ་ཡིན་ན་དཔེ་གནད་འགག་རེད། ད་དེ་འཛམ་བུ་གླིང་ལུང་པ་གཞན་པ་རེད། ད་དེ་གནད་འགག་ག་རེ་བྱས་ནས་རེད་ལབ་པ་ཡིན་ན་རེད་བ། དམངས་གཙོ་ཟེར་ཡ་ཅིག་ཡོད་རེད་བ། དམངས་གཙོའི་སྒྲིག་འཛུགས་ཅིག་དམངས་གཙོའི་ལམ་ལུགས་ཅིག་དེ་ལ་ཡང་གཅིག་གལ་ཆེ་ཤོས་དེ་ག་རེ་རེད་ལབ་ཡིན་ན་ཟེར་བ། དམངས་གཙོ་ད་ལྟ་བར་དུ་ཚགས་ཚུད་པོ་ཞེ་པོ་ཡོད་དགོས་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་ཚོགས་དེ་བགོ་བཤའ་གསུམ་ལ་བརྒྱབ་ཡིན་ན། དཔལ་འབྱོར་གྱི་ཕྱོགས་ནས་རེད་ད། དཔལ་འབྱོར་གྱི་ཆ་ནས་སྤྱི་ཚོགས་བགོ་བཤའ་གསུམ་ལ་བརྒྱབ་ཡིན་ན་གཅིག་སྐྱོ་ཤོས་གཅིག་ཡོད་རེད་བ། གཅིག་འབྲིང་གི་ཅིག་ཡོད་རེད་བ། གཅིག་ཕྱུག་ཤོས་གཅིག་ཡོད་རེད་བ། ད་དཀྱིལ་མ་དེ་འབྲིང་གི་ཅིག་ཡོད་རེད་བ། འབྲིང་གི་དེ་ག་ཚོད་ཆེ་ཡོད་པ་ཡིན་ནའི་དེ་ཙིག་གི་དམངས་གཙོ་དེ་ཡག་ག་བསྡད་ཀྱི་རེད། ད་མི་ཌལ་ཀི་ལཱ་སི་དེ་མར་ཉུང་རུ་ཉུང་རུ་ཕྱིན་པ་ཡིན་ན། མི་ཌལ་ཀི་ལཱ་སི་དེ་ལ་ཁོ་ཚོས་མི་འདི་འདྲའི་གི་དཔལ་འབྱོར་རིག་པའི་ལྟ་གྲུབ་བཤད་མཁན་ཁ་ཤས་ཅིག་གིས་ཚིག་འདི་བེད་སྤྱོད་གཏོང་གི་འདུག Countervailing power. Countervailing power. མི་ཕྱུག་པོ་ཁ་ཤས་ཅིག་ཡོད་པ་དེ་ཚོ་པ་ཝར་ཤུགས་ཆེན་པོ་ཆགས། དེ་ཚོ་གི་པ་ཝར་དེ་ཀའུན་ཊར་ཝེལ་བྱས་ནས་ག་རེ་ཟེར་དགོས་རེད། ད་ཏག་ཏག་ཆ་སྙོམས་འདྲ་བོ་བཟོས་བསྡད་མཁན་འདྲ་བོ་ཡོད་མ་རེད། དེ་རེད་བ། ད་མི་ཕྱུག་པོ་དེ་ཚོ་ཕྱུག་པོ་ཞེ་པོ་ཆགས། ཕྱུག་པོ་དེ་ཚོ་ཕྱུག་པོ་ཞེ་པོ་ཆགས་འགྲོ་དུས་ག་རེ་བྱེད་དགོས་རེད་ལབ་ན། མི་ཌལ་ཀི་ལཱ་སི་དེ་མར་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད། ད་དེ་ཞེ་པོ་གནད་འགག་རེད་ཤག་ད་དཔེར་ན་ཆ་བཞག་ན་འདིར་བལྟས་པ་ཡིན་ན་རེད། ད་དེའི་པར་འདིར་བལྟས་པ་ཡིན་ན་70་ལ་ཨ་རིའི་ནང་ལོགས་ལ་ཡ་མི་ཌལ་ཀི་ལཱ་སི་མི་ག་ཚོད་འདུག་བརྒྱ་ཆ་50 57 58་ཟེར་རེད་འདུག་ཨ། ད་2010་ལ་ཡ། མི་ཉུང་ཉུང་འགྲོ་བེད་ཀ་བེད་ཉུང་རུ་ཕྱིན་འདུག་ཨ། ད་དེ་ཞེ་པོ་ཅིག་གི་གནད་འགག་ཆགས་ཀྱི་ཡོད་རེད། ད་དེ་བྱེད་དུས་ཐོ་མ་སི་པི་ཀེ་ཊི་གིས་ག་རེ་ལབ་ཀྱི་འདུག་ལབ་ཡིན་ན། ཁོ་རང་གི་བསམ་ཚུལ་ད་མང་པོ་ཡོད་པའི་ནང་ནས་དངོས་ཅིག་གི་གསལ་ཤོས་ཅིག་དེ་ག་རེ་རེད་འདུག་ལབ་ཡིན་ན། ཝེལ་ཐི་ཊེག་སི་རྒྱག་དགོས་རེད། ཝེལ་ཐི་ཊེག་སི། ཨིན་ཀམ་ཊེག་སི་མ་རེད་ད། ཨིན་ཀམ་ཊེག་སི་ཚང་མ་ལ་ཡོད་རེད་བ། ཝེལ་ཐི་རྒྱུ་ནོར་ལ་ཡང་ད་དཔེར་ན་ཆ་བཞག་ན་ངའི་ག་རེ་ཟེར་དགོས་རེད། ད་ང་ད་ཅིག་ག་རེ་ཟེར་དགོས་རེད། ཕྱུག་བདག་ཞེ་པོ་ཅིག་ཡིན་པ་ཆ་བཞག་ཞུ་ད། ད་ང་ད་ཕྱུག་བདག་མ་རེད། ད་དཔེར་ན་ཆ་བཞག་ན་ཨོ་ཁེ། ད་ད་ལྟ་འཛམ་གླིང་ནང་ནས་ཕྱུག་ཤོས་ཨེ་ལོན་མཱ་སི་རེད་བ། ཨེ་ལོན་མཱ་སི་གི་ཅིག་སྤུ་གུ་ཅིག་ལ་ཡ་ཨེ་ལོན་མཱ་སི་གི་དེ་རྒྱུ་ནོར་དེ་མར་བཏང་པ་ཡིན་ན། ཝེལ་ཐི་དེ་མར་པཱ་སི་བྱས་པ་ཡིན་ན། དེ་ལ་ཡ་ཁྲལ་རྒྱག་དགོས་རེད། ཐོ་མ་སི་པི་ཀེ་ཊི་གིས་འདི་ལབ་ཀྱི་ཡོད་རེད། ད་འཛམ་གླིང་ནང་ལོགས་ལ་ཡ་ཝེལ་ཐི་ཊེག་སི་དེ་ཞེ་པོ་ཉུང་ཉུང་། ལུང་པ་མང་པོ་ཅིག་ལ་ཡ་ཝེལ་ཐི་ཊེག་སི་མི་འདུག་ཨ། ཨིན་ཀམ་ཊེག་སི་ཡོད་པ་མ་གཞི། ད་ཁོ་རང་གིས་ཝེལ་ཐི་ཊེག་སི་མ་བརྒྱབ་ན་ག་རེ་བྱེད་ཀྱི་རེད། ཝེལ་ཐི་སྒང་ལ། Capital is greater than growth ལབ་རེད་བ། G ལབ་རེད་བ། ཁེ་པི་ཊལ་སྒང་ལ་ཁེ་པི་ཊལ་བསགས། ཁེ་པི་ཊལ་སྒང་ལ་ཁེ་པི་ཊལ་བསགས་ནས་ཨ་ནི་དབུལ་ཕྱུག་གི་ཁྱད་པར་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། དབུལ་ཕྱུག་གི་ཁྱད་པར་ཤུགས་ཆེན་པོ་ཆགས་ན་ཅིག་ག་རེ་ཡོད་རེད་ལབ་ཡིན་ན། དབུལ་ཕྱུག་གི་ཁྱད་པར་ཤུགས་ཆེན་པོ་ཆགས་ནས་མི་ཌལ་ཀི་ལཱ་སི་དེ་ཉུང་འགྲོ་གི་ཡོད་རེད་བ། དཀྱིལ་མ་བསྡད་མཁན་དེ། ཨ་ནི་འདི་སླེབས་ཀྱི་རེད། ག་རེ་ཟ། པུ་ལུ་ཊོ་ཀི་རེ་སི་ལབ་ཡ་དེ། པུ་ལུ་ཊོ་ཀི་རེ་སི་ལབ་ན་ད་ཅིག་གི་འདི་རེད། མི་ཁ་ཤས་ཅིག་གིས་ད་ཐི་ཨོ་ཀི་རེ་སི་ལབ་ན་ཆོས་ཀྱི་ཅིག་འདི་བྱེད་མཁན་དེ་རེད་བ། ཌེ་མོ་ཀི་རེ་སི་ལབ་ན་མི་མང་པོས་མི་མང་ཆེ་གི་འདི་བྱེད་མཁན་དེ་རེད་བ། ད་པུ་ལུ་ཊོ་ཀི་རེ་སི་ལབ་དུས་མི་ཉུང་ཤས་ཅིག་གིས། མི་དཔེ་ཚོང་པ་ཆེན་པོ་ཆེ་རིགས་ཆེ་ཚད་ཉུང་ཤས་ཅིག་གིས་གཞུང་ཟིན་ཡ་དེ། ཁོ་ཚོའི་འདོད་པ་གང་ཡོད་བྱེད་ཡ་དེ། ད་འདི་ཨ་རི་ལ་ཡ་ཨ་རི་ལ་ཡིན་ན་ཆ་གྲོགས་ཆ་གྲོགས་བྱེད་ཀྱི་འདུག་ཨ། ཆ་གྲོགས་ཆ་གྲོགས་བྱེད་ཀྱི་འདུག་གཅིག་ནས་ག་རེ་རེད་ལབ་ཡིན་ན་ཨ་རི་ལ་ཡ་མི་ཚོང་པ་ཆེ་རིགས་ཆེ་ཚད་དེ་ཚོ་ལོ་པི་ད་ག་རེ་ཟེར་དགོས་རེད་ཡ། སོ་སོའི་དོན་དག་ཆབ་སྲིད་པ་དེ་ཚོ་ལ་ཡ་པེ་ཤག་གི་ག་རེ་ཟེར་དགོས་རེད། འགྲོ་སོང་ཞེ་པོ་བཏང་ནས། སོ་སོ་གི་འདོད་པ་ཡོད་པའི་སྲིད་ཇུས་དེ་ཚོ་གཏན་ལ་ཕབ་ཡ་འདི་འདྲ་ཡོང་གི་ཡོད་རེད་བ། ད་འདི་ཞེ་པོ་གནད་འགག་རེད་ཤག་ད་དེ་ནས་འདིའི་ཞོར་ལ་ང་འདི་ཅིག་འགྲེལ་བཤད་གྷ་རཕ་འདི་ཅིག་འགྲེལ་བཤད་རྒྱབ་སྙིང་འདོད། གྷ་རཕ་འདི་དཔེ་སྐད་གྲགས་ཆེན་པོ་རེད། གྷ་རཕ་འདི་ད་ཐོ་མ་སི་པི་ཀེ་ཊི་གི་དེབ་ནང་ལ་ཡོད་མ་རེད། གྷ་རཕ་འདི་ད་བྲན་ཀོ་མི་ལོ་ནོ་ག་རེ་ཟ། མི་ལོ་ནོ་ཝིག་ལབ་ཡ་ཅིག་ཡོད་རེད། ད་City University of New York, CUNY Graduate Center ལ་པོ་རོ་ཕེ་སར་ཅིག་ཡོད་རེད། ཁོ་རང་འཛམ་གླིང་ནང་ནས་ཨིན་ཨི་ཀུ་ཨེ་ལི་ཊི་ཡོད་རེད་པ། དབུལ་ཕྱུག་བར་དུ་ཁྱད་པར་ཅིག་ཡོད་རེད་པ། དེའི་སྒང་ལ་ཡང་ཆེས་སྐད་གྲགས་ཆེ་ཤོས་རེད། ཁོ་རང་གི་འདི་གྷ་རཕ་འདི་ཞེ་པོ་སྐད་གྲགས་ཆེན་པོ་ཆགས་པ་རེད། པར་འདི། དེའི་མིང་ལ་འདི་ཟ། ཨེ་ལི་ཕེན་ཊི་ཅར་ཊི་ཟེར་གི་རེད། ཨེ་ལི་ཕེན་ཊི་ཅར་ཊི། གླང་ཆེན་གྱི་ཅིག་ཅར་ཊི། འདི་གླང་ཆེན་འདྲ་པོ་ཡོད་རེད་འདུག་བལྟས་ན་གླང་ཆེན་གྱི་ཅིག་གཞུག་གུ་དེ་བྱས། འདི་གླང་ཆེན་གྱི་ཅིག་མཆུ་ཏོ་དེ་བྱས། འདི་གླང་ཆེན་གྱི་ཅིག་སྒལ་པ་དེ་བྱས། ད་འདི་ག་རེ་བྱས་པ་རེད་ལབ་ན་ཁོ་རང་གིས་འཛམ་གླིང་ནང་ལོགས་ལ་ཡ་མི་གི་དཔལ་འབྱོར་གྱི་ཅིག་ཨིན་ཀམ་ཡོད་རེད་པ། ད་ཅིག་གླ་འདྲ་བོ་ཅིག་དེ་ཚོ་འགྲོ་སྟངས་འགྲོ་ལུགས་ད་88ནས་2008བར་དུ་བལྟས་པ་རེད། ཁོ་རང་གིས་བལྟས་ནས་ད་མཐའ་མའི་གྲུབ་དོན་འདི་ཐོན་པ་རེད། ད་དེའི་ནང་ལ་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན། འདི་འདིར་ད་འཛམ་གླིང་གི་ཅིག་མི་ཆ་ཚང་ཡོད་པ་བྱས། འཛམ་གླིང་གི་ཅིག་མི་ཆ་ཚང་དེའི་འོག་100% world population། ད་དེའི་ནང་ལོགས་ལ་ཡ་དེ་ཚོ་ག་རེ་རེད། ཁོ་ཚོའི་ཨིན་ཀམ་ཞེ་དྲག་འགྲོ་མི་འདུག་ཨ། དེ་ཡོད་མཁན་དེ་གཞུག་གུ་ཡོད་མཁན་དེ་ལ། དེ་འཛམ་གླིང་ནང་ལུང་པ་སྐྱོ་ཤོས་Sub-Saharan Africa དེ་འདྲ་དང་ཅིག་བང་ལ་དེཤ་དང་དེ་ཚོའི་ལུང་པའི་མི་དེ་ཚོ་ལ་ཡ་ཨིན་ཀམ་གི་ཅིག་ཁྱོན་ནས་ཡར་རྒྱས་ཕྱིན་ཡོད་མ་རེད། ཏིག་མ་ཞིག་འཕར་ཡོད་མ་རེད། ད་དེ་ག་རེ་རེད་ལབ་ན་གླང་ཆེན་གི་ཅིག་རྒྱལ་པོ་དེ་མི་མང་པོ་ཞིག་འཕར་འདུག་ཨ། འཛམ་གླིང་ནང་གི་མི་བརྒྱ་ཆ་ད་དེ་ནས་མར་ཐིག་འཐེན་པ་ཡིན་ན། དེ་ནས་དེ་ཐིག་འཐེན། དེ་ནས་དེ་བ་དེ་ཐིག་འཐེན་པ་ཡིན་ན། འཛམ་གླིང་ནང་མི་བརྒྱ་ཆ་40་ཙམ་ཞིག་ཞེ་པོ་འཕར་འདུག་ཨ། དེ་0.8་འདུག་ཨ། དེ་ག་རེ་རེད་ལབ་ཡིན་ན། རྒྱ་ནག་དང་རྒྱ་གར་ལ་སོགས་པ་ལུང་པ་མང་པོ་ཞེ་པོ་ཅིག་ཧོབ་ཏེ་ཁ་ལ་ཡར་རྒྱས་ཤུགས་ཆེན་པོ་ཅིག་ཕྱིན་ཡོད་རེད་བ། དཔལ་འབྱོར་གྱི་ཅིག་ཡར་རྒྱས་ཤུགས་ཆེན་པོ་ཕྱིན་ནས་ཁོ་ཚོའི་དཔལ་འབྱོར་གྱི་ཅིག་ཁོ་ཚོའི་གླ་དེ་ཞེ་པོ་འཕར་རྒྱུ་དེ། ད་ཁོ་ཚོའི་གླ་དེ་ཞེ་པོ་འཕར་རྒྱུ་དེ་བསྡད་ཡོད་རེད། ད་དེ་ནས་དེ་point B ཞིག་འདུག་ཨ། དེ་ག་རེ་རེད་ལབ་ཡིན་ན། ང་གཉིས་ཡང་ད་འདི་ངས་སྐད་ཆ་བཤད་ཡོད་རེད། འཛམ་གླིང་ནང་ལོགས་ལ་ཡ་developed country མང་པོ་ཅིག་ནང་ལོགས་ལ་ཡ་མི་གི་ཅིག་middle class ཉུང་རུ་འགྲོ་གི་རེད་ཟེར་འདུག་ཨ། དེ་དེའི་མཚོན་གྱི་ཡོད་རེད་དེ། Middle class གི་ཅིག་ཨིན་ཀམ་རྦད་ཉུང་ཕྱིན་པ་རེད། ད་མི་ཕྱུག་པོ་ཁ་ཤས་ཅིག་ཞེ་པོ་ཕྱུག་པོ་ཆགས་ཀྱི་ཡོད་རེད་བ། Jeff Bezos འདྲ་བོ། Elon Musk འདྲ་བོ། Bill Gates འདྲ་བོ། དེ་ཚོ་ཅིག་གི་ག་རེ་ཟེར་དགོས་རེད། ཁོ་ཚོ་ཞེ་པོ་ཕྱུག་པོ་ཆགས་ཀྱི་ཡོད་རེད་བ། རེད་རེད། ད་ཅིག་གི་ཡིད་མ་ཆེས་ཡག་ཕྱུག་པོ་ཆགས་ཀྱི་ཡོད་རེད་བ། ད་དངུལ་འདི་གམ་སི་ད་ཁོ་ཚོ་ལ་ག་རེ་བྱེད་དགོས་རེད་བསམ་བསམ་གི་ཅིག་ཕྱུག་པོ་དེ་འདྲས་ཆགས། དེ་ཚོ་འདི་རེད་དེ། ད་འཛམ་གླིང་ནང་གི་ད་1% or maybe 10%་བརྒྱ་ཆ་10་གི་མི་ཉུང་ཤས་ཤིག་མ་ཞིག་ཡོད་མ་རེད། དེ་ལས་ཁོ་ཚོས་འཛམ་གླིང་གི་ད་ཅིག་གི་ག་རེ་ཟེར་དགོས་རེད། རྒྱུ་ནོར་དང་མ་བཟུང་ནས་བརྒྱ་ཆ་མི་10་གི་འཛམ་གླིང་གི་ཅིག་རྒྱུ་ནོར་ད་ང་གྲངས་ཀ་དེ་ཏག་ཏག་ཉན་གི་མི་འདུག་མ་གཞི་མི་10་གི་འཛམ་གླིང་གི་ཅིག་རྒྱུ་ནོར་བརྒྱ་ཆ་50་ཙམ་ཅིག་བདག་པོ་བརྒྱབ་ནས་བསྡད་ཡོད་རེད། འཛམ་བུ་གླིང་གི་ཅིག་ད་དེ་ཅིག་ག་རེ་ཟེར་དགོས་རེད། དབུལ་ཕྱུག་གི་ཅིག་ཁྱད་པར་དེ་ཤུགས་ཆེན་པོ་ཅིག་ཞེ་དྲག་ཚ་པོ་ཡིན་དུས། ད་དེ་ང་ཚོ་ཅིག་ག་རེ་ཟེར་དགོས་རེད། དོ་སྣང་བྱེད་དགོས་ཡ། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན། འདི་འདྲའི་སྐོར་ལ་ཡ་ད་ང་རའི་སྦྱང་གཞི་འདྲ་བོ་ཞིག་འདི་འདྲའི་འདྲ་བོ་ཅིག་རེད། ད་ཡིན་ནའི་སྦྱང་གཞི་འདི་འདི་རེད། དེ་ལས་ད་སོ་སོ་དང་བྲལ་ཐབས་མེད་པ་ཅིག་བྲལ་ད་ག་རེ་ཟེར་དགོས་རེད། བྲལ་མ་ཐུབ་ཡ་ཅིག་སོ་སོའི་ཆ་ཤས་ད་ག་རེ་ཟེར་དགོས་རེད། ད་བེད་མེད་པ་བཟོ་ཡ་ཅེས་མེད་མཁན་ཅིག་ག་རེ་རེད་ཟེར་ལབ་ཡིན་ན། ང་བོད་པ་ཅིག་རེད་བ། བོད་པ་ཅིག་རེད། ཨ་ནི་ད་དེ་ཚོ་ངས་ཤེས་པ་ཡིན་ན་ད་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཤེས་དགོས་ཀྱི་ཡོད་རེད། ང་ཚོ་བོད་རིགས་ཡིན་ན་དུས་རབས་21་པའི་ནང་ལ་གོམ་པ་རྒྱག་དགོས་ཡོད་དུས། དེ་ཚོ་མ་ཤེས་ན་ད་ཧ་ལམ་དེ་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད། ད་ཡིན་ནའི་གནད་འགག་དེ་ག་རེ་རེད་ཟེར་ལབ་ཡིན་ན། སོ་སོའི་ཅིག་གི་ག་རེ་ཟེར་དགོས་རེད། ངོ་བོ། སོ་སོ་ག་ནས་སླེབས་འདུག་སོ་སོའི་ཕ་མེས་ཀྱི་ཅིག་སྒྲུང་ག་རེ་རེད་འདུག་ད་ང་རའི་ཡིན་ན་ཐག་ཉེ་ཤོས་ང་རའི་ནང་མིའི་སྒྲུང་ག་རེ་རེད་འདུག་དེ་ནས་རྒྱ་ཆེར་བཏང་ནས་ང་རའི་ཅིག་གི་ག་རེ་ཟེར་དགོས་རེད། བོད་ཚང་མའི་སྒྲུང་ག་འདྲས་རེད་འདུག་ང་ཚོའི་མེས་པོ་དེ་ཚོ་ག་འདྲས་བྱས་འདུག་དེ་འདྲས་ཅིག་ཤེས་པ་ཡིན་ན་རེད་ད། དེ་འདྲས་ཅིག་ཤེས་ནས་དེའི་སྒང་ལ་ཡ་དེ་འདྲས་ཀྱི་ཐོག་ལ་ཡ། ད་དེ་འདྲས་ཐོག་ལ་ཡ་ང་ཚོ་དོ་སྣང་མ་བྱས་ན་ང་ཚོ་དངོས་གནས་རྗེས་ལུས་ཐེབས་ཀྱི་རེད། ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། ང་བསམ་བློ་ང་རང་དོ་སྣང་བྱེད་དགོས་ཡ་རྒྱུ་མཚན་གཅིག་དེ། ད་ག་རེ་ཟེར་དགོས་རེད། སེམས་འགུལ་ཐེབས་ཡ་གཅིག་དེ་འདི་འདྲས་ཐེབས་རེད། ད་ཡིན་ནའི་གཙོ་བོ་ང་ཚོས་ཅིག་ག་རེ་ཟེར་དགོས་རེད། བོད་རིགས་དེ་ཚོས་སོ་སོའི་ལོ་རྒྱུས་དང་དེ་ཚོ་ཡག་པོ་ལྟ་ཐུབ་ཡིན་ན་ད། དེའི་སྒང་ལ་དེ་ཚོ་ཅིག་སྣོན་པ་བརྒྱབ་ཡིན་ན་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། སོ་སོ་ལ་ཕན་ཐོགས། སྤྱི་ཚོགས་ལ་ཕན་ཐོགས། འོ་འདི་འདྲས་ཡོང་གི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། མཐའ་མའི་ཆ་ལ་ཚིག་རྐང་ཁ་ཤས་ཞུ་རོགས་གནང་ཞུ་ཡ། དཔེ་དེབ་དང་འབྲེལ་བའི་གི་དམིགས་བསལ་གྱི། ཁྱེད་རང་གི་དེ་དྲི་བ་དེ་ཡག་པོ་གོ་མ་སོང་། སྐད་དེ། ལགས་སོ། དེ་ཚིག་རྐང་དེ་དཔེ་དེབ་དང་འབྲེལ་བའི་གི་ཚིག་རྐང་ཁ་ཤས་ཤིག་མཐའ་མའི་སྐད་ཆ། དེབ་ཀློག་ཡ་དང་འབྲེལ་བའི་གི། ད་དེ་རེད། ད་ག་རེ་ཟེར་དགོས་རེད། ད་དངོས་གནས་གཅིག་གི་དེབ་ཀློག་པ་ཡིན་ན་ད་དངོས་གནས་ད་ཚང་མ་རབ་ཞུས་ཚར་ཤག་ད་གཙོ་བོ་འདི་རེད། དངོས་གནས་དེབ་ཀློག་པ་ཡིན་ན་སོ་སོ་ལ་ཅིག་གི་རང་ལ་ཅིག་གི་ཕན་ཐོགས་པ། རང་གི་མི་ཚེའི་མདུན་ལམ་ཡག་པོ་ཡོང་ཡ་ཡིན་པ་བྱས། ཨ་ནི་སོ་སོའི་ཅིག་གི་ག་རེ་ཟེར་དགོས་རེད། ཐག་ཉེ་པོ་ཕ་མ་སྤུན་མཆེད། ཨ་ནི་འདི་ལས་ཨ་ནི་སོ་སོའི་མི་རིགས་དེ་ཚོ་ཚང་མ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་ཡ་ཅིག་ཡོང་ཡ་ཡིན་པ་ད་ག་རེ་ཟེར་དགོས་རེད། ཧ་ཅང་འཇོན་མེད་འདྲ་བོ་ཞིག་རེད། ད་ང་ཚོ་ལ་ཡ་འདི་རེད། ང་ག་དུས་ཡིན་ནའི་འདི་བསམ་གྱི་ཡོད། ང་ད་ག་རེ་ཟེར་དགོས་རེད། ང་རེ་ད་འབད་བརྩོན་འདྲ་བོ་བྱས་ནས་ངས་སྤྱོད་འཇུག་འདི་ག་ལ་གང་འཚམ་ང་དེབ་ག་དུས་ཡིན་ནའི་འཁྱེར་འགྲོ་ཡ་གཅིག་འདི་སྤྱོད་འཇུག་གི་ཅང་དེབ་ཅིག་ཡོད། རྩ་འགྲེལ་དང་ཚང་མ་ཡོད་ཡོད་ཅིག་ད་འདིའི་ནང་ལོགས་སྤྱོད་འཇུག་ནང་ལོགས་ལ་ཡ་ད་འདི་གསུང་གི་འདུག་ཨ། དལ་འབྱོར་དེ་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་པ་ག་ལ་འགྱུར་གསུང་ཡ་ཞིག་འདུག་ཨ། ད་འདི་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཅིག་དལ་འབྱོར་འདི་འདྲས་ཅིག་ད་ཅིག་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ད་ཅིག་གི་ད་སངས་རྒྱས་ད་དུས་རབས་21་པའི་སངས་རྒྱས། ང་ཚོ་སངས་རྒྱས་བཅོམ་ལྡན་འདས་མཇལ་ཡ་རག་ཡོད་མ་རེད་བ། ད་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ནང་བཞིན་དུས་རབས་21་པའི་སངས་རྒྱས་ཅིག་ང་ཚོའི་མདུན་ལ་ཡ་ཡོད་རེད། འདི་འདྲས་ཅིག་གི་ག་ ག་རེ་ཟེར་དགོས་རེད། སངས་རྒྱས་ཅིག་གི་དྲུང་ལ་ཡ་འདི་འདྲས་ཀྱི་སྐྱེས། ད་མི་ལུས་འདི་འདྲས་ཅིག་ཐོབ་པ་འདི་ད་གང་མིན་ཚད་ཁོ་ར་ད་འདི་ལས་ཚོགས་བསོད་ནམས་ཆེ་ས་ཡ་མེད་མགྱོགས་ཀྱི་བྱ་བཞག་ཅིག་རེད་བ། ད་འདི་མི་ལུས་འདི་འདྲས་ཅིག་ཐོབ་ཀྱོག་འདི་ག་རེ་ཟེར་དགོས་རེད། བེད་སྤྱོད་ལོག་པ་ཅིག་བཏང་པ་ཡིན་ན། བེད་སྤྱོད་ཡག་པོ་ཅིག་མ་བྱུང་བ་ཡིན་ན། ཨ་ནི་ད་འདི་ལས་ཅིག་གི་ཕངས་པ་ཆེ་ཅིག་དང་འདི་ལས་ཅིག་ག་རེ་ཟེར་དགོས་རེད། སེམས་པ་སྐྱོ་ཅིག་འདི་ལས་ཨ་ཁ་ཟེར་ཡ་ཅིག་ཤུགས་ཆེ་ཅིག་བྱུང་ཡ་མེད་དུས། ད་འདི་ཡག་པོ་བེད་སྤྱོད་བཏང་བ་ལ་ཡ། དང་པོ་གཟུགས་པོའི་འཕྲོད་བསྟེན་འདི་ཡག་པོ་དགོས་ཀྱི་ཡོད་རེད་པ། ད་རྨང་གཞི་འདི་གཟུགས་པོའི་འཕྲོད་བསྟེན་འདི་ཡག་པོ་དགོས་ཀྱི་ཡོད་རེད། འདིའི་སྒང་ནས་ཡ་སོ་སོའི་བསམ་བློ་ཅིག་ག་རེ་ཟེར་དགོས་རེད། འཕེལ་རྒྱས་བཏང་ཡ་ཡར་རྒྱས་བཏང་ཡ་ལ་ཡ་ཨ་ནི་ད་ཅིག་གྲོགས་པོ་ཡག་པོ་བསྟེན་ཡ། ཨ་ནི་དགེ་རྒན་ཡག་པོ་བསྟེན་ཡ། ཨ་ནི་དེ་འདྲས་མ་བྱུང་ནས་ད་ཅིག་ག་རེ་ཟེར་དགོས་རེད། དེབ་མང་པོ་ཀློག་ཡ། དེབ་ཀློག་པ་ཙམ་མ་ཡིན་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཡང་ནས་ཡང་དུ་འདིའི་སྒང་ལ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ང་ཅིག་ནམ་རྒྱུན་ཅིག་བསམ་བློ་ག་རེ་བཏང་གི་ཡོད་ལབ་ཡིན་ན། དེབ་ག་རེ་ཀློག་པ་ཡིན་ནའི་རེད་བ། དེབ་ག་རེ་ཀློག་པ་ཡིན་ནའི། ད་ང་འདྲ་བོ་དེབ་ཀློག་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། འཛིན་གྲྭ་དགུ་པ་ཙམ་ནས་འགོ་བཙུགས་པ་ཡིན། ད་དེབ་དང་པོ་ཀློག་ཡ་དེ་འདི་ཀློག་པ་ཡིན། ག་རེ་ཟེར། སྐྱབས་མགོན་རིན་པོ་ཆེ་གི་དེབ་ཅིག་ཡོད་རེད། ཨིན་ཇིའི་དེབ་ཆུང་ཆུང་ཅིག་ཡོད་རེད། དེབ་དམར་མོ་ཆུང་ཆུང་ཅིག Four Noble Truths ཟེར་ཡ་ཅིག་དང་Power of Compassion ཟེར་ཡ་ཅིག་ཡོད་རེད། ངས་ཉོ་དུས་སྒོར་མོ་100་100་ཙམ་འདྲ་བོ་ཅིག་སྒོར་མོ་99་འདྲ་བོ་ཅིག་རེད་ཤག་བསམ་སོང་། ད་དེབ་ཅིག་ག་རེ་ཟེར་དགོས་རེད། དེབ་ཀློག་དུས་སོ་སོ་ག་རེ་བསམ་བཏང་དགོས་རེད་ལབ་ཡིན་ན། དེབ་འདི་ཀློག་ནས་ཨ་ནི་ད་ང་ད་ལྟའི་དུས་ཚོད་ལ་ད་བསམ་བློ་འདི་བཏང་གི་ཡོད། ང་ད་ཆུང་ཆུང་སྐབས་བསམ་བློ་འདི་འདྲ་བཏང་ཐུབ་ཀྱི་ཡོད་མེད་ད་གང་ཤེས། བསམ་བློ་འདི་འདྲ་བཏང་ནས་ཡང་ཅིག་ག་རེ་ཟེར་དགོས་རེད། དགོས་པ་རྒྱུ་མཚན་ག་རེ་ཡོད་མེད་ཤེས་ཐུབ་ཀྱི་མི་འདུག་གང་ལྟར་ད་ལྟའི་སྐབས་ལ་ཡང་དེབ་ཀློག་དུས་དེབ་འདི་ཀློག་སོང་ན། ང་རའི་དམིགས་ཡུལ་འགྲུབ་ཡ་འབྱོར་བ་ད་མཐར་ཐུག་གི་ངའི་དམིགས་ཡུལ་འགྲུབ་ཡ་འདི་ལ་ཡ་ཕན་ག་རེ་ཐོགས་ཀྱི་འདུག་དེབ་གང་བྱུང་མང་བྱུང་མ་ཀློག་བྱས། ད་དེབ་རྫག་ཏོ་དེབ་མང་པོ་ཞིག་ཡོད་རེད་པ། ད་དེབ་འདི་ཀློག་པ་ཡིན་ན་ངའི་མཐར་ཐུག་གི་ཅིག་དམིགས་ཡུལ་འགྲུབ་ཡ་འདི་ལ་ཕན་ག་རེ་ཐོགས་ཀྱི་འདུག་འདི་ལྟ་གི་ཡོད། འདི་བལྟས་ནས་ཀློག་པ་ཡིན་ན་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། སོ་སོས་ཀློག་ནས་ཕན་ཐོགས་ཡ་འདྲ་པོ་ཅིག་ཡོད་རེད་པ། ང་འདྲ་པོ་ཅིག་ཡིན་པ་ཡིན་ན། ད་སྒྲུང་དེབ་དེ་ཚོ་གལ་ཆེན་པོ་ད་དཔེ་རེད། ད་སྒྲུང་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ང་ཡིན་ན་ཡང་གཅིག་གི་ག་རེ་ཟེར་དགོས་རེད། དེབ་ནང་ལོགས་ནས་ང་འདི་ད་སྔོན་མ་ཆུང་ཆུང་སྐབས་ལ་ཏིས་ཏིས་ཀློག་མྱོང་ཡོད། ཕིག་ཤན་དེ་འདྲའི་སྒྲུང་གི་དེབ་དེ་འདྲའི་ཏིས་ཏིས་ཀློག་མྱོང་ཡོད། ད་ང་སྒྲུང་གི་དེབ་དེ་འདྲའི་མ་ཀློག་ནས་ལོ་ད་ག་དུས་ལ་སྒྲུང་གི་དེབ་མཐའ་མ་དེ་ག་དུས་ཀློག་མིན་ང་དྲན་པ་མི་འདུག་དེ་འདྲའི་གི་དྲན་པའི་ཡུལ་ལས་འདས་སྐྱོར་འདྲ་བོ་ཆགས་ཤག་ད་སྒྲུང་དེ་འདྲའི་ཞེ་དྲག་ཀློག་མེད། མང་ཆེ་ཅིག་ག་རེ་ཟེར་དགོས་རེད། ད་ང་རའི་སློབ་ཚན་དང་འབྲེལ་བ་ཡོད་རྒྱུ། ཨ་ནི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ། བོད་པའི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ། འདི་འདྲའི་འདྲ་པོ་ཞིག་ཀློག་ཡོད། ད་དེ་ཚོ་ཀློག་པ་ཡིན་ན་དཔེ་ཕན་ཐོགས་འདུག་ད་དེ་འདྲ་ཡིན་དུས་ཨ་ནི་ད་གཞོན་སྐྱེས་ཚང་མ་ལོག་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། དེབ་ཀློག་པ་ཡིན་ན། དེབ་ཀློག་རོགས་གནང་། ང་རེ་བ་ཞུ་ཡ་དེ་བྱས། དེབ་ཀློག་པ་ཡིན་ན་ཕན་ཐོགས་ས་དང་པོ་དེ་སོ་སོ་ལ་ཕན་ཐོགས་ཀྱི་ཡོད་པ་དེ་ད་100%་རེད། ད་བརྒྱ་ཆ་དེ་དེ་ཡོད་མ་རེད། དེ་ལ་རྩོད་མེད་རེད། ཨ་ནི་ཞོར་ལ་ཡ་སོ་སོའི་གྲོགས་པོ་གྲོགས་མོ་ལ་ཕན་ཐོགས་ཡ། སོ་སོའི་གནས་ཚུལ་གསར་པ་ཤེས་པ་ཡིན་ན་གྲོགས་པོ་གྲོགས་མོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་འདི་འདྲ་འདུག་ད་འདི་འདི་འདྲ་རེད་འདུག་ད་འགྲེལ་བཤད་རྒྱག་ཨ་ནི་ག་ལེ་ག་ལེ་སྤྱི་ཚོགས་དང་ཡར་རྒྱས་འགྲོ་ཡ། དེ་རེད་བསམ་གི། ད་དེབ་གལ་སྲིད་མ་ཀློག་ནས་བསྡད་པ་ཡིན་ན་ད། ཨ་ནི་ད་ག་རེ་ཟེར་དགོས་རེད། ལྐུགས་ཚུལ་ཚུལ་འགྲོ་ལྷག་གི་རེད་བསམ་གི། ད་ག་རེ་ཟེར་དགོས་རེད། ལྐུགས་ཚུལ་ཚུལ་ཞེ་པོ་ད་ལྷག་གི་མ་རེད། དེ་ལས་ད་ཡིན་ནའི་དེབ་མ་ཀློག་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། འཛམ་གླིང་གི་གོམ་བགྲོད་དང་ཏག་ཏག་ར་ཅིག་རྒྱབ་ཡ་ལ་ཡ་རྒྱབ་མ་ཐུབ་ད་ཡོད་མ་རེད། དེ་ལས་རྒྱབ་ཡ་ལ་ཡ་དཀའ་ལས་ཏིས་ཁག་པོ་ཆགས་ཀྱི་རེད་བསམ་གི། ད་དེ་ནས་གཅིག་དེ་ང་འདི་ཞུ་ནས་ཞུས། ང་འདི་ངས་ལབ་འདོད་བྱུང་། དེ་ལས་ལབ་ཡ་རག་མ་སོང་། ང་དེབ་ཀློག་དུས་འདི་བྱས་པ་ཡིན། དང་པོ་དང་པོ་དེ་ནས་དེབ་ཀློག་དུས་ང་གྷན་དྷི་ཇིའི་སྐོར་ལ་ཡ་ཅིག་ཧང་སང་ཡག་འདི་བྱས་སོང་། སེམས་འགུལ་ཞེ་པོ་ཐེབས་སོང་། གྷན་དྷི་ལྟ་གྲུབ་ངོས་ནས་ང་ད་གྷན་དྷི་ཇི་གི་ངས་དེབ་མང་པོ་བལྟས་པ་རེད། ངས་འདི་བྱེད་ཀྱི་ཡོད་པ། ད་ང་གྷན་དྷི་ཇི་གིས་ང་ལ་སེམས་འགུལ་ཞེ་པོ་ཐེབས་པ་རེད་བ། ད་ངས་སྔས་མ་ག་རེ་བྱས་པ་ལབ་ན། ངས་གྷན་དྷི་ཇི་གི་དེབ་ག་རེ་ག་རེ་ཀློག་ནས་སེམས་འགུལ་ཐེབས་འདུག་བལྟས་པ་ཡིན། གྷན་དྷི་ཇི་ཁོ་རང་ལ་ཡ། འདི་འདྲས་ལྟ་ཡ་ཡོད་རེད། སོ་སོའི་མི་སེམས་འགུལ་ཐེབས་ས་ཅིག་ཡོད་རེད་པ། ད་སོ་སོའི་མི་གཅིག་གིས་ཞེ་པོ་ཅིག་སྣང་བ་འགྲོ་གི་ཡོད་ན། མི་དེ་ལ་ཧང་སང་གི་ཡོད་ན། མི་དེས་དེབ་ག་རེ་བལྟས་འདུག་འདི་ཅིག་ལྟ་ཡ་ཡོད་རེད། ངས་གྷན་དྷི་ཇི་གི་དེབ་ག་རེ། གྷན་དྷི་ཇི་གི་ད་དེབ་གལ་ཆེ་ཤོས་ར་ག་རེ་ཡིན་མིན་ངས་ཅིག་བལྟས་པ་ཡིན་པ། ད་གྷན་དྷི་ཇི་གི་དེབ་ཁ་ཤས་ཡོད་རེད། དཔེར་ན་ཆ་བཞག་ན། ད་ར་སི་ཀིན་བོན། ག་ས་ཇོན་ར་སི་ཀིན་གི་ཡང་ད་འདི་ཅིག་ཡོད་རེད། Unto This Last ལབ་ཡ་ཅིག་ད་གཅིག་གི་ཡང་ད་དཔལ་འབྱོར་རིག་པའི་དེབ་འདྲ་བོ་ཅིག་ཏིས་ཆགས་ཀྱི་ཡོད་རེད། འདི་བྱས། ཨ་ནི་དེ་ནས་ཊོལ་སི་ཊོའི་གི་ཅིག་འདི་ཡོད་རེད། ག་རེ་ཟ། The Kingdom of ག་རེ་ཟ། ད་ག་རེ་ཟ། ད་The Kingdom of God is Within You ཟེར་ཅིག་ཡོད་རེད། Peace and War ཟེར་ཅིག་ཡོད་རེད། ཊོལ་སི་ཊོའི་གི་ཅིག་ཨ་ནི་དེ་ནས་འདི་ཡོད་རེད། ག་རེ་ཟ། གྷན་དྷི་ཇི་གི་ཅིག་བྷག་ཝད་གི་ཏ། ཁོ་རང་ཞེ་པོ་གསུང་གི་རེད། ངས་དེབ་དེ་ཚོ་འདི་ཀློག་ཡ་བྱུང་མ་སོང་། ཊོལ་སི་ཊོའི་གི་ཅིག་དེབ་དེ་ཀློག་ཡ་བྱུང་མ་སོང་། ང་ཚོ་ཇོན་ར་སི་ཀིན་གི་ཅིག་Unto the Last ཟེར་ཡ་དེ་འདྲས་དང་བྷག་ཝད་གི་ཏ་དེ་འདྲས་དེ་ཚོ་ངས་བལྟས་པ་ཡིན། ག་འདི་ཅིག་གི་ག་རེ་ཟེར་དགོས་རེད། ག་འདི་ཅིག་ལ་ཞེ་པོ་སེམས་འགུལ་ཐེབས་ཡོད་རེད་བ། ང་ལས་ཏིས་ཐེབས་ཀྱི་རེད་བསམ་ནས་ངས་ཏིས་བལྟས་པ་ཡིན། དེ་ལས་ག་འདི་ཅིག་ནང་བཞིན་ད་དེབ་དེ་འདྲས་ཀྱི་ཞེ་པོ་ཞེ་པོ་སེམས་འགུལ་ཐེབས་མ་སོང་། ཐེབས་མ་སོང་ན་ནི་ག་འདི་ཅིག་གི་ད་སེམས་འགུལ་ཤུགས་ཆེན་པོ་ཐེབས་རེད་བ། ད་འོ་འདི་འདྲས་ཡོད་རེད། སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ཡ་རྩིས་ས་འདི་འདྲས་ཀྱི་མི་མཁས་པ་འདི་འདྲས་ཀྱི་ཁོ་ཚོས་དེབ་ག་རེ་ཀློག་ནས་ཁོ་ཚོས་སེམས་འགུལ་ག་རེ་ཐེབས་འདུག་དེ་ཚོས་སོ་སོས་ཀློག་ཡ་འདི་འདྲས་འོ་འདི་འདྲས་བྱས་ན་ཡག་པོ་ཡོད་རེད། འོ་ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་རིང་ང་རང་ཚོའི་གི་གླེང་མོལ་ཞུ་ཡ་དེ་ཚེ་དབང་རིག་འཛིན་ལགས་མཉམ་དུ་ཆགས་བསྡད་ཀྱི་ཡོད་རེད། ད་དམིགས་བསལ་གྱི་ད་ང་རང་ཚོའི་གི་བཀའ་མོལ་དེ་ནང་ལོགས་ལ་དམིགས་བསལ་གྱི་ལྷུག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། དམིགས་བསལ་གྱི་ད་ང་རང་ཚོའི་བོད་པའི་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་དམིགས་བསལ་གྱི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་སོ་སོ་ག་བ་ནས་ཡིན་པ་དེ་སྒྲུང་དེ་མགོ་ཚོས་ཡ་ཅིག་ཁུངས་དང་ལུང་དང་རིགས་པའི་སྒོ་ནས་ང་རང་ཚོའི་ལོ་རྒྱུས་ལ་སློབ་སྦྱོང་སྦྱང་བཤད་བྱེད་དགོས་ཡ་དང་། ད་ག་ནང་བཞིན་གྱི་ད་ང་རང་ཚོ་གི་གཞོན་སྐྱེས་དེ་ཚོར་ལྷག་པར་དུ་དེབ་ཀློག་ཡ་དེ་སོ་སོ་དང་སྒེར་དང་སྤྱི། ད་ང་རང་ཚོའི་གྲོགས་པོ་གྲོགས་མོ་དང་ད་ཚང་མ་ལ་ཕན་ཐོགས་ཡོད་པ་ཞིག་དངོས་མཐོང་ལག་ཟིན་ལ་དེ་དག་ར་སྤྲོད་དང་སྐད་ཆ་ཁ་གསལ་པོ་གསུངས་གནང་སོང་ཞུ་ཡ་རེད། དམིགས་བསལ་གྱི་ད་དེ་རིང་ང་རང་ཚོའི་གི་གླེང་སློང་བྱེད་ཡ་གི་བརྗོད་གཞི་ཡིན་ན་མིན་ན་དེ་དཔེ་དེབ་གསུམ་དེའི་ཐོག་ལ་ཆགས་བསྡད་ཀྱི་ཡོད་རེད། འདས་དོན་གསལ་བའི་སྒྲོན་མེ་དང་ད་ག་ནང་བཞིན་གྱི་བོད་ཀྱི་ལོ་རྒྱུས་རགས་རིམ་གཡུ་ཡི་ཕྲེང་བ་དང་Capital in the 21st Century འདིའི་ཐོག་ལ་དམིགས་བསལ་གྱི་བཀའ་མོལ་ལྷུག་པོ་ཞེ་དྲག་བྱུང་སོང་། བྱས་ཙང་སྤྱིར་བཏང་ད་ང་རང་མང་པོ་ཞུ་དགོས་འདུག་དེ་གལ་པོ་ཆེ་ལ་འདི་གི་ཚུལ་དུ་ཞུ་དགོས་བསམ་པ་ཡིན་ནའི་ཚང་མ་ད་བརྡབ་སྐྱོན་འདྲ་ཅིག་ཆགས་འགྲོ་གི་མི་འགྲོ་ཅིག་བསམ་གྱི་འདུག་བྱས་ཙང་བརྙན་ཐུང་འདིའི་ནང་ལོགས་ལ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། གང་ཡིན་ཟེར་བ་ན་ད་ང་གཅིག་པུ་མ་རེད། ད་ང་དང་ང་འདྲ་གཞོན་སྐྱེས་མང་པོ་ད་བརྙན་ཐུང་འདིའི་བརྒྱུད་ནས་ཀྱི་ད་དངོས་གནས་ཀྱི་བསམ་བློ་ནང་གོ་རྟོགས་སླེབས་ཡ་ཅིག་ཡོད་ལ། སོ་སོ་གི་ད་བོད་པ་ཞིག་ཡིན་པའི་ཆ་གཙོ་བོ་ད་སོ་སོ་བོད་པ་ཞིག་ཡིན་པའི་ཆ་ད་བོད་པའི་ལོ་རྒྱུས་ད་སོ་སོ་ཅིག་སློབ་སྦྱོང་བྱེད་དགོས་ཡ་ཅིག་ཡོད་ར། དེ་གལ་ཆེ་ཤོས་འཛིན་པའི་ཐོག་ནས་དཔེ་དེབ་གཞན་པ་གང་ཐུབ་ཐུབ་ཀློག་ཡ་གི་འབད་བརྩོན་བྱེད་ཡ་ཅིག་ཡོད་ར། དེ་ཐོག་ལ་དམིགས་བསལ་གྱི་བཀའ་སློབ་དང་ད་དམིགས་བསལ་གྱི་ད་ག་ལ་སློབ་གསོ་དང་ད་ནས་དམིགས་བསལ་གྱི་བཀའ་མོལ་ལྷུག་པོ་ཞེ་དྲག་གསུངས་གནང་སོང་ཞུ་ཡ་ཡིན་ར། བྱས་ཙང་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ།